གྲངས་133་ནས་གཟིགས་ཤོག་ཨ། ཤོག་གྲངས་133། འོ་ད། ཚང་མས་དཔེ་ཆ་དེ་ཡག་པོ་གཟིགས་ཤོག་ཨ། ད་ད་རིང་ཨ་ནི་ད་གིན་ཞུས་པ་ནང་བཞིན་བྱས། ས་བཅད་དང་པོ་གཉིས་པ་གསུམ་པ་དེ་གི་གཙོ་བོ་ནང་ཆོས་ངོ་སྤྲོད་ཀྱི་སྐོར་དང་། ཨ་ནི་ཅིག་གི་དཀོན་མཆོག་གསུམ་ཤེས་བྱ་ལ་ག་འདྲས་ཡོད་པའི་ཨ་ནི་སྐོར་གྱི་ངོ་སྤྲོད་དེ་བྱས། ད་ད་ལྟ་ས་བཅད་བཞི་པ་དེ་ཨ་ནི་རྟེན་འབྲེལ་ཡན་ལག་12་དང་བདེན་པ་བཞི་གི་སྟེང་ནས་ཨ་ནི་ཅིག་གི་དཀོན་མཆོག་གསུམ་ཡོད་པ་ཧ་གོ་ཚར་དུས། ད་རྟེན་འབྲེལ་ཡན་ལག་12་དང་བདེན་པ་བཞི་དང་འབྲེལ་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་སྟངས་དེ་ལབ་དགོས་རེད། ད་རིང་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་ལབ་ཡ་དེ་ཨ་ནི་རྨོངས་དད་ཀྱི་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་མ་ཡིན་པ། དཀོན་མཆོག་གསུམ་གྱི་ཨ་ནི་གཅིག་གི་ད་ཡོན་ཏན་དང་ཁྱད་པར་ཤེས་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་སྟངས་དེ་ལབ་དགོས་ཡོད་རེད། ལྷག་པར་དུ་བདེན་བཞི་དང་རྟེན་འབྲེལ་བསམ་བློ་བཏང་བའི་ཐོག་ནས་སྐྱབས་སུ་འགྲོ་སྟངས་དེ་ལབ་པ་ཡིན་ཙང་། དངོས་གནས་དྲང་གནས་ཀྱི་ད་ནང་པ་སྤྱི་ཡོངས་ཀྱི་ཨ་ནི་གཅིག་གི་ད་རྒྱུ་མཚན་ཤེས་པའི་ཐོག་ནས་སྐྱབས་སུ་འགྲོ་སྟངས་དེ་ཨ་ནི་གསུང་གི་ཡོད་རེད། བྱས་ཙང་དེ་ཡིན་པ་ཡིན་དུས་ད་ང་རང་ཚོ་རྨོངས་དད་ཀྱི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་མ་ཡིན་པ། ཤེས་ནས་དད་པ་ཐོབ་པའི་ཐོག་ནས་སྐྱབས་སུ་འགྲོ་ཡ་དང་གཅིག་དུས་རབས་21་པའི་ནང་པ་ཨ་ནི་གཅིག་ད་ཆགས་ཐུབ་ཡ་ཨོ་དེ་འདྲ་གཅིག་དང་འབྲེལ་ནས་ད་འདི་གནད་འགག་ཞེ་པོ་ཆགས་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ད་ལན་འདི་ཨ་ནི་གཅིག་གི་ཉམས་ལེན་དང་འབྲེལ་བ་གཅིག་ཆགས་བསྡད་འདུག་བ། ཨོ་ད་འདི་ཡིན་དུས་ཚང་མས་དོ་སྣང་ཡག་པོ་གནང་རོགས་གནང་། ད་དེ་ལ་རྩ་བའི་ས་བཅད་བཞི་པ་ལབ་པ་རེད། རྩ་བའི་ས་བཅད་བཞི་པ། ད་རྩ་བའི་ས་བཅད་བཞི་པ་ཟེར་ཡ་དེ། རྩ་བའི་ས་བཅད་ལ་ཡང་བཞི་ཡོད་པའི་ནང་གི་བཞི་པ་དེ་རེད། རྩ་བའི་ས་བཅད་བཞི་པོ་བཞི་དེ་ག་བ་ནས་འགོ་བཙུགས་ཀྱི་ཡོད་རེད་ལབ་པ་ཡིན་ན། ཡ་གི་ཤོག་གྲངས་བརྒྱད་པ་ལ་གཟིགས་ཨ། ཤོག་གྲངས་བརྒྱད་པ། གང་གང་གི་དཔེ་ཆ་གང་གང་གི་ཤོག་གྲངས་བརྒྱད་པ་གཟིགས་ཨ། ཨོ། ཤོག་གྲངས་བརྒྱད་པའི་གི་ཐིག་ཕྲེང་དྲུག་པ་གཅིག་འདུག་ཨ། འོ་དེ་ནས་མར་གཟིགས་ཨ། དེ་ན་ཟེར་དུས་ཡི་ཤོག་གྲངས་བརྒྱད་པ་ཐིག་ཕྲེང་དྲུག་པ། རྙེད་སོང་ང་། ཤོག་གྲངས་བརྒྱད་པ་ཐིག་ཕྲེང་དྲུག་པ། དེ་ན་འདིར་རྟེན་འབྲེལ་དང་བདེན་བཞི་དང་སྐྱབས་འགྲོ་བཤད་པ་ལ་རྩ་བའི་ས་བཅད་བཞི། དང་པོ། སྟོན་པས་རྟེན་འབྲེལ་དང་བདེན་བཞི་གསུངས་པའི་ཆོས་དེ་དང་རང་གི་མི་ཚེ་གཉིས་ལ་འབྲེལ་བ་ཡོད་ཚུལ་བསྟན་པའི་སྒོ་ནས་ཆོས་ཚུལ་དེ་ཤེས་མི་ཤེས་ཀྱི་ཕན་ཡོན་དང་ཉེས་དམིགས་བཤད་པ་བྱས་ནས་གཅིག་བྱས། རེད་བ། དེ་ནས་གཉིས་པ་དེ་ལ་རྟེན་འབྲེལ་བཤད་པ། གསུམ་པ་དེ་ལ་བདེན་བཞི་བཤད་པ། བཞི་པ་དེ་ལ་དེ་གཉིས་དང་འབྲེལ་སྐྱབས་འགྲོ་སྒོམ་ཚུལ་མདོ་ཙམ་བཤད་པ་འདུག་བ། ད་འདི་གི་ས་བཅད་བཞི་གི་ནང་ནས་དང་པོ་གསུམ་ཁྲིད་ཆ་ཚང་ཅིག་བསླབ་ཚར་ནས། ད་ད་རིང་བཞི་པ་དེ་གཉིས་དང་འབྲེལ་སྐྱབས་འགྲོ་སྒོམ་ཚུལ་མདོ་ཙམ་བཤད་པ་ཟེར་དེ་རེད། དེ་འདྲ་ཡིན་ཙང་རྩ་བའི་ས་བཅད་བཞི་པ་ཟེར་དེ་ག་བ་ཡོད་ནའང་བསམ་ན་འོ་འདི་མཁྱེན་པ་བྱེད་རྒྱུ་བྱས། འོ་ད་འདུག་སེ་བྱས་ནས་ད་ཡང་མར་ཕེབས་ཨ། 133་ལ། རྩ་བའི་ས་བཅད་བཞི་པ་བྱས། རྩ་བའི་ས་བཅད་བཞི་པ། དེ་གཉིས་དང་འབྲེལ་སྐྱབས་འགྲོ་སྒོམ་ཚུལ་མདོ་ཙམ་བཤད་པ་ནི་བྱས། ད་དེ་ལ་ཡང་སྐྱབས་འགྲོ་སྒོམ་ལབ་རོ། སྐྱབས་འགྲོ་སྒོམ་ཚུལ་ལབ་རོ། སྐྱབས་འགྲོ་སྒོམ་ལབ་ཡོང་དུས། སྐྱབས་འགྲོ་ཟེར་ཡ་དེ་ག་དུས་སྒོམ་དགོས་རེད། སྐྱབས་འགྲོ་སྒོམ་པའི་སྐབས་ལ་ཡ་ཚེ་ག་འདྲ་ཅིག་སྐབས་ལ་སྒོམ་དགོས་རེད་ཟེར་ཡོང་དུས། ཨ་ནི་དེ་ལ་ཡ་རང་རང་སོ་སོའི་གི་ཨ་ནི་ཉི་མ་ཉི་མ་ནང་ལ་ཨ་ནི་ཞོགས་ཀས་ཡིན་ན་ཡང་འདྲ། ཉིན་གུང་ཡིན་ན་ཡང་འདྲ། དགོང་དག་ཡིན་ན་ཡང་འདྲ། གང་ལྟར་སོ་སོའི་ཁ་ནས་མར་སྐྱབས་སུ་འགྲོ་བའི་ཚིག་ཅིག་ངག་ནས་མར་འདོན་ཡོང་དུས། ཨ་ནི་བསམ་བློའི་ནང་ལ་སྐྱབས་འགྲོ་གི་བསམ་བློ་གཏོང་ཡ་སྒོམ་རྒྱག་ཡ་དེ་དགོས་རེད། དེ་ཡིན་ཙང་སྐྱབས་འགྲོའི་ཚིག་ལ་ཡ་ད་མང་པོ་ཡོད་པའི་ནང་ནས་པཱ་ལིའི་ནང་ལ་ཆ་བཞག་ན། ན་མོ་ཏ་ས་སོགས་དང་ཟེར་དུས་ཙམ་པ་ད་ ན་མོ་ཏཱས་ས་བྷ་ག་བ་ཏོ་ཨ་ར་ཧ་ཏོ་སམ་མ་སམ་བུདྡྷ་ཟེར་དེ་འདྲའི་གི་ད་ཚིག་དེ་འདྲའི་འདོན་པའི་སྐབས་ལ་ཡ། ཨ་ནི་ཁ་ནས་ཚིག་དེ་འདོན། ཨ་ནི་དོན་དག་ཨ་ནི་སྐྱབས་འགྲོ་གི་ཉམས་ལེན་བྱེད་དགོས་རེད། སྒོམ་དགོས་རེད་ཟེར། ཡང་ན་སཾསྐྲྀཏ་ཀྱི་ཚིག་བུདྡྷཾ་ཤරණཾ་གච්ඡཱ་མི། བུདྡྷཾ་ཤරණཾ་སོགས་ལབ་འདུག་བ། བུདྡྷཾ་ཤරණཾ་གච්ඡཱ་མི། དྷརྨཾ་ཤරණཾ་གච්ඡཱ་མི། སངྒྷཾ་ཤරණཾ་གච්ඡཱ་མི་ཟེར་ནས་འདོན་པའི་སྐབས་ལ་ཡ། ཨ་ནི་ཚིག་བཟང་པོ་ངག་ཏུ་འདོན། དོན་བཟང་པོ་ཡིད་ལ་དྲན་ཟེར་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཚིག་བཟང་པོ་སྐྱབས་འགྲོའི་ཚིག་ངག་ནས་འདོན་གྱིན་འདོན་གྱིན། དོན་བཟང་པོ་བསམ་བློ་བཏང་གིན་བཏང་གིན་བྱས། ད་དུང་དངོས་གནས་བྱས་ཡིན་ན་ལམ་སང་ཁ་ནས་སྡོམ་པ་འདོན་གྱི་ཡོད་མ་རེད། སྔོན་ལ་ཡ་སེམས་ཀྱི་ཐོག་ནས་གང་ཐུབ་ཐུབ་ཀྱིས་ཨ་ནི་སྐྱབས་འགྲོ་དེ་གི་དེ་མར་སྒོམ། སེམས་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་ཚོར་བ་ཡོད་པ་དེ་འདྲས་ཅིག་སླེབས་ཡོང་དུས། དེ་འདྲས་ཀྱི་ཚོར་བ་དེ་དང་འབྲེལ་ནས་ཨ་ནི་ཁ་ནས་མར་ཨ་ནི་བུདྡྷཾ་ཤරණཾ་གච්ඡཱ་མི་ཟེར་ཡ་འདྲ་བོ་སྐྱབས་འགྲོ་ཅིག་འདོན་པ་ཡིན་ན། དེ་སྐྱབས་འགྲོ་དེ་དངོས་གནས་དྲང་གནས་སེམས་ཀྱི་ཚོར་བ་ཅིག་དང་འབྲེལ་ནས་འདོན་པ་ཡིན་ཙང་ཨ་ནི་མི་འདྲ་བ་ཡོད་རེད། དེ་འདྲ་གཅིག་རེད། ཨ་ནི་མ་གཞི་ང་ཚོ་འདི་ཡང་ཤེས་དགོས་རེད། བསྙེན་པ་བསྙེན་པ་ཟེར་གྱི་འདུག་བ། དཔེར་ན་ང་རང་ཚོ་མཚམས་བསྙེན་སྒྲུབ་བྱེད་དགོས་རེད། འཇིགས་བྱེད་ཀྱི་བསྙེན་པ་བཏང་ཟེར་ཡ་འདྲ་བོ། རྗེ་བཙུན་སྒྲོལ་མའི་བསྙེན་པ་བཏང་ཟེར། སྤྱན་རས་གཟིགས་ཀྱི་བསྙེན་པ་བཏང་ཟེར་དུས། སྤྱན་རས་གཟིགས་ཀྱི་བསྙེན་པ་བཏང་ཟེར་ཡ་དེ་སོ་སོ་དང་སྤྱན་རས་གཟིགས་གཉིས་ཉེ་པོ་བཟོ་ཡ་དེ་ལ་ཟེར་དགོས་བ། དེ་ནང་བཞིན་གྱི་འཇིགས་བྱེད་ཀྱི་བསྙེན་པ་བཏང་ཟེར་དུས་རང་དང་འཇིགས་བྱེད་གཉིས་ཉེ་རུ་བཏང་ཡ་དེ་རེད། ད་ཉེ་རུ་བཏང་ཡ་དེ་ཁ་ནས་མར་ཅིག་བར་བར་ཅིག་ལབ་ནས་ཉེ་རུ་འགྲོ་ཡ་ཡོད་མ་རེད་བ། ཅིག་སོ་སོ་དང་སྤྱན་རས་གཟིགས། སོ་སོ་དང་རྗེ་བཙུན་སྒྲོལ་མ། སོ་སོ་དང་སྟོན་པ། སོ་སོ་དང་ཨ་ནི་རྡོ་རྗེ་འཇིགས་བྱེད། གསང་བ་འདུས་པ། ཡི་དམ་ག་རེ་ཡིན་ནའི། བླ་མ་ག་རེ་ཡིན་ནའི། བླ་མ་ཡི་དམ་ག་འདྲ་ཡིན་ན་ཡང་སོ་སོ་དང་དེ་གཉིས་བར་ལ་ཡ་འབྲེལ་བ་དེ་སེམས་དང་སེམས་ཀྱི་འབྲེལ་བ་བཟོ་དགོས་རེད། ཁ་གི་ཐོག་ནས་ཡོང་གི་ཡོད་མ་རེད། སེམས་དང་སེམས་བར་གྱི་འབྲེལ་བ་བཟོ་དགོས་རེད། སེམས་དང་སེམས་བར་གྱི་འབྲེལ་བ་བཟོ་དགོས་པ་ཡིན་པ་ཡིན་ཙང་སེམས་ཀྱི་གཏིང་ནས་ཨ་ནི་ཅིག་དད་པ་གུས་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སེམས་ལ་ཡང་ཉེ་པོ་ཞེ་པོ་ཅིག་བཟོས། སེམས་ལ་ཉེ་པོ་ཅིག་ཆགས་ཚར་བའི་རྗེས་སུ་ཨ་ནི་ཁ་ནས་མར་ཨ་ནི་ཅིག་གིས་དེའི་སྔགས་བགྲངས་ནས་ཨ་ནི་ཅིག་ང་ལ་ཡ་ད་གྲོགས་དང་འཕྲིན་ལས་བྱིན་རླབས་གནང་རོགས་གནང་གསོལ་བ་བཏབ་ཡོང་དུས་ནུས་པ་ཅིག་ཐོན་གྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་སེམས་དང་སེམས་བར་གྱི་འབྲེལ་བ་བཟོས་པའི་ཐོག་ནས་གསོལ་འདེབས་འདི་བརྗོད་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། སྤྱིར་བཏང་ནས་མ་གཞི་ལ་ཡ་ཨ་ནི་ཅིག་གིས་གསོལ་འདེབས་བྱེད་པའི་ཚིག་དེ་ཨ་ནི་ཅིག་གིས་སྐུལ་མ་བཏང་བའི་སྐད་ཆ་རེད་བ། བྱས་ཙང་དེ་ཡིན་དུས་པའི་སེམས་ལ་ཚོར་བ་མེད་པ་བྱས་ད་ག་སེ་སྐྱབས་སུ་འགྲོ་སྐྱབས་སུ་འགྲོ་ཨ་ནི་བདག་ལ་བྱིན་གྱིས་བརླབ་ཏུ་གསོལ་ལབ་ན་ཞེ་པོ་ཅིག་དེ་ཡོད་མ་རེད། སེམས་ཀྱི་གཏིང་ནས་དད་པ་གུས་པ་རེ་བ་ཨ་ནི་ཅིག་ཡིད་ཆེས་ཅིག་གི་སྟེང་ནས་ཨ་ནི་ཅིག་ག་ཟེར་དགོས་རེད། བྱིན་གྱིས་བརླབ་རོགས་བྱེད་ལབ་ན་ཨ་ནི་དེ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་གྲོད་ཁོག་དངོས་གནས་ལྟོགས་ནས་ཨ་ནི་གྲོད་ཁོག་ལྟོགས་ནས་དེ་འདྲའི་གྲོད་ཁོག་ལྟོགས་པའི་ཨ་ནི་ཅིག་དཀའ་ངལ་འདི་སེལ་བའི་ནུས་པ་དེ་ཨ་ནི་སྦྱིན་བདག་དེ་དང་དེ་ལ་མི་དེ་དང་དེ་ལ་ཡོད་རེད་ཟེར་ནས་སེམས་ཀྱི་གཏིང་ནས་ཡིད་ཆེས་ཅིག་དང་སེམས་ཀྱི་གཏིང་ནས་རེ་བ་ཅིག་རྒྱག་ཡའི་བསམ་བློ་བཏང་ནས་ཨ་ནི་ང་ལ་ཡ་པེ་ཤག་སྤྲད་རོགས་བྱེད། ཁ་ལག་སྤྲད་རོགས་བྱེད་ལབ་ན་སྤྲད་མཁན་གྱི་ཡིན་པ་ཡིན་ན་ཡང་ཁོ་སྤྲད་ཡས་དང་དེ་མི་འདྲ་བ་ཅིག་ཡོད་རེད་བ། སེམས་ཀྱི་ནང་གང་མེད་ན་སྤྲད་ན་སྤྲད། མ་སྤྲད་ན་མ་སྤྲད་ན་ཅིག་འབོར་ཤོག་ཚོང་ཐོག་ཁ་བོ་ཅིག་ལ་སྤྲད་རོགས་བྱེད་ལབ་པ་ཡིན་ན་ཨ་ཁོ་སྤྲད་མཁན་གྱིས་ཞེ་དྲག་ཞེ་དྲག་ག་ཡ་ཚོར་མ་ད་འདི་ལ་སྤྲད་མ་སྤྲད་ག་ཡ་མི་འདུག་བསམ་པ་འདྲ་བ་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རང་གི་བླ་མ་ཡི་དམ་སངས་རྒྱས་དེ་གྱད་ལ་ཡ་གསོལ་བ་བཏབ་པའི་སྐབས་ལ་ཡ་སེམས་གཏིང་ནས་ཅིག་གི་དད་པ་གུས་པ་ཨ་ནི་ཅིག་རེ་བ་ཡིད་ཆེས་འོ་དེ་འདྲ་ཅིག་གི་ཐོག་ནས་བྱེད་ཡ་དེ་གལ་ཆེན་པོ་རེད། འོ་ད་འདུག་སེ་རེད། ན་མོ་ཏཱས་ས་སོགས་དང་། ཡང་ན་བུདྡྷཾ་ཤ་ར་ཎཾ་སོགས་དང་། ཡང་ན་སངས་རྒྱས་ཆོས་ཚོགས་ནས་སྐྱབས་འགྲོ་བྱེད་པའི་སྐབས་སོགས་ལ། ད་བོད་པའི་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གྱི་ཚིགས་བཅད་འདི་ཨ་ནི་མ་འདོན་གོང་ལ་ཡ་ཨ་ནི་དེའི་སྐབས་ལ་ཡ་ད་བསམ་བློ་གཏོང་ཡ་གི་སྐྱབས་འགྲོ་སེམས་བསྐྱེད་དེ་སྔོན་ལ་བསམ་བློ་བཏང་། དེ་ནས་ངག་ཏུ་འདོན་ཡ་བྱས་འདུག་སེ་བྱས། ད་འདི་བར་དུ་སོགས་ལ་སྐྱབས་འགྲོ་བྱེད་པའི་སྐབས་སོགས་ལ་ཞེས་པ་འདི་སྐྱབས་འགྲོ་བྱེད་པའི་གི་ཨ་ནི་དུས་ཚོད་དང་ ཚིག་ག་འདྲ་ཅིག་གི་སྐབས་ལ་ཡ་བྱེད་དགོས་ཡོད་མེད་དེ་བཤད། ད་སྐྱབས་འགྲོ་བྱེད་སྟངས་དེ་ག་རེ་རེད་ལབ་ན། ཁ་ནས་སྐྱབས་འགྲོ་མ་རེད། སེམས་ནས་སྐྱབས་འགྲོ་བྱེད་དགོས་རེད། དེ་ཡིན་ཙང་འོ་དེ། རང་བློ་བྱིང་རྒོད་སོགས་ཀྱི་དབང་དུ་མ་སོང་བར་སེམས་ནང་དུ་བཀུག་ནས་དྲན་ཤེས་བརྟན་པོས་འདི་ལྟར་བསྒོམ་པར་བྱ། དེ་ཡང་ཟེར། ད་འདི་རྒྱུན་རིང་མ་བྱེད་ཨ། སྐྱབས་འགྲོ་འདི་སྒོམ་ལབ་དུས་ཙམ་པ་ད་ག་སེམས་གཏིང་ནས་སྐྱབས་སུ་འགྲོ་སྐྱབས་སུ་འགྲོ་ཟེར་དེ་འདྲའི་མ་ཡིན་པ་རེད་སོང་ཨ། ད་རྣམ་པ་ཚོ་དེ་མོ་བེལ་ཕོན་འདྲ་བོ་ཡོད་ན་སྔོན་ནས་བསད་བཞག་ན་ཨ་ནི་བར་ཆད་མ་ཡོང་བ་བྱེད་ཡོང་གི་རེད། ད་འདི་ང་རང་ངས་ད་རིང་འདི་གསལ་པོ་ཅིག་འདི་ཞུ་གི་ཡིན་ད། སྐྱབས་འགྲོ་སྒོམ་ཟེར་དུས་ཙམ་པ། རྒྱུ་འཇིགས་པ་དང་རྒྱུ་དད་པ། འཇིགས་པ་དང་དད་པ་གཉིས་ཚང་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་འདྲ་ཅིག་དགོས་པ་རེད། རེད་སོང་ང་། སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་དེ་ལ་དོ་སྣང་ཁྱོན་ནས་མ་སྤྲད། བསམ་བློ་ཁྱོན་ནས་མ་བཏང་ནས་ད་ག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞེས་ལབ་པ་ཡིན་པ་ཡིན་ན། སྐྱབས་འགྲོ་དེ་གནད་དུ་སྨིན་པ་ཅིག་སྤུས་དག་པོ་ཅིག་རེག་གི་ཡོད་མ་རེད། རེད་སོང་ང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་གི་ལམ་རིམ་ཆེན་མོའི་ནང་ལ་ཡ་སྐྱབས་འགྲོ་གི་སྐབས་ལ་ཡ་རྒྱུ་འཇིགས་པ་དང་དད་པ་གཉིས་བསམ་བློ་གཏོང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འཇིགས་པ་དང་དད་པ་མེད་ན་སྐྱབས་འགྲོ་ཡང་དེ་ཙམ་དུ་ཟད་དོ། ད་སྐྱབས་འགྲོ་ཡིན་ནའི་ད་དེ་འདྲའི་ཅིག་རེད་ཟེར་ད། སྐྱབས་འགྲོ་ཚིག་ཙམ་གྱི་སྐྱབས་འགྲོ། འོ་དེ་རེད། རྒྱུ་འཇིགས་པ་དང་དད་པ་གཉིས་བསམ་བློ་ཡག་པོ་བཏང་ནས་སྐྱབས་སུ་འགྲོ་བ་ཡིན་ན། ཁ་ཙམ་ཚིག་ཙམ་མ་ཡིན་པ། ཨ་ནི་ཅིག་སེམས་ལ་ཚོར་བ་ཡོད་པ་ཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་བསམ་རྒྱུ་དེ་ཧ་ཅང་གི་གནད་ཆེན་པོ་ཡིན་ཟེར་ནས་འོ་ད་གསུངས་ཡོད་རེད། དེ་ཡིན་ཙང་ད་ད་ལྟ་དེ་ལ་ཡིན་ན་ཡང་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ནང་པ་ཚོ་ལ་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ཙམ་པ་ག་འདྲས་སྐྱབས་སུ་འགྲོ་གི་རེད་ཟེར་ཏེ་བསླབ་དགོས་པ་རེད། དེ་ཡིན་ཙང་ཁྱེད་ཚོ་སྨྱུ་གུ་བྲིས་ཨ། དེ་ཡང་ཐོག་མར་རྒྱུ་འཇིགས་པ་དང་ཟེར་དུས་རྒྱུ་ལབ་ཡ་དེ་འབྲས་བུ་སྐྱབས་འགྲོའི་རྒྱུ་རེད་སོང་ང་། སྐྱབས་སུ་འགྲོ་བའི་བློ་སྐྱེ་ཡ་གི་རྒྱུ། འོ་དེ་རྒྱུ། འཇིགས་པ་དང་ཟེར་འཇིགས་པ་གཅིག་བྱེད། དད་པ་ཟེར་ནས་གཉིས། འོ་དེ་བ་དེ། རྒྱུ་འཇིགས་པ་དང་དད་པ་གཉིས་བསྒོམས་ཏེ་ལབ་འདུག་བ། བསྒོམས་ཏེ་ཟེར་དུས་ཙམ་པ་སེམས་ནང་ལ་དེ་ཨ་ནི་པའི་བསམ་བློ་བཏང་ནས་བསྒོམས་ཏེ། མཐར། འབྲས་བུ་ལ་སོང་བ་དེ། འབྲས་བུ་སྐྱབས་འགྲོ་བསྒོམ་དགོས། ད་དེ་གསུམ་དེ་མ་བརྗེད་པ་བྱེད་ད། སྐྱབས་འགྲོའི་རྒྱུ་ག་རེ། འཇིགས་པ་དང་དད་པ། རྒྱུ་འཇིགས་པ་དང་དད་པ་ལ་བརྟེན་ནས་ཡོང་ཡག་གི་འབྲས་བུ་དེ་ག་རེ། སྐྱབས་འགྲོ། འོ་དེ་ཡིན་ཙང་གཞུག་མ་སྐྱབས་འགྲོ་ཉམས་ལེན་བྱེད་དུས་བསམ་བློ་བཏང་དུས་འཇིགས་པ་དང་དད་པ་གཉིས་དེ་བསམ་བློ་བཏང་དགོས་རེད་ཟེར་ཏེ་བློ་ལ་རྒྱག་དགོས་རེད་ད། རྒྱུ་འཇིགས་པ་དང་དད་པ་གཉིས་བསམ་བློ་བཏང་པའི་ཐོག་ནས་འབྲས་བུ་སྐྱབས་སུ་འགྲོ་དགོས་འདུག་ད་བསམ་པ་འདྲ་བོ་ཅིག་འོ་ད་དེ། དེ་ཡིན་ཙང་ད་ད་ལྟ་དེ་ལ་ཡ་བསླབ་དགོས་རེད། དེ་བས་ན། ཐོག་མར་སྐྱབས་འགྲོའི་རྒྱུ་འཇིགས་པ་བསྒོམ་པ་ནི་ད། དེ་རྐང་མཛོ་ནག་པོ་བཟོས་འདུག་བ། ཨང་ཀི་གཅིག་བྲིས་ད། སྐྱབས་འགྲོ་ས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 ོ་གི་ནང་ལ་ཡང་སྐྱབས་འགྲོ་ཉམས་ལེན་མ་བྱས་གོང་ལ་སྔོན་ལ་ཡང་སྐྱབས་འགྲོའི་རྒྱུ་འཇིགས་པ་དེ་ཡག་པོ་ཅིག་སྒོམ་དགོས་རེད། རེད་སོང་བ། ད་འཇིགས་པ་སྒོམ་སྟངས་འདི་ད་དེ་ལ་མར་ལབ་ཀྱི་རེད། ད་ཁྱེད་རང་ཚོ་ལས་སླ་པོ་ཆགས་ཡོད་རེད། ག་རེ་ཟེར་ན་བདེན་བཞི་དང་རྟེན་འབྲེལ་སྔོན་ལ་སློབ་སྦྱོང་བྱས་ཚར་བ། རྟེན་འབྲེལ་དང་བདེན་བཞི་སློབ་སྦྱོང་བྱས་ཚར་ཡོད་དུས་སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ལབ་ཡོད་དུས་འཇིགས་པ་སྒོམ་སྟངས་དེ་ལས་སླ་པོ་ཆགས་རེད། ད་རྟེན་འབྲེལ་དང་བདེན་བཞི་འདྲ་བོ་དེ་འདྲའི་ནང་ཆོས་ངོ་སྤྲོད་སློབ་སྦྱོང་ཁྱོན་ནས་མ་བྱས་ན་སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ཟེར་དུས་ག་རེ་རེ་སྒོམ་དགོས་ཡོད་ན་བསམ་བསྡད་ཀྱི་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས་ད་དེ་ཟེར་ཡ། སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་པ་ནི། ད་སྒོམ་སྟངས་དེ་འདྲ་རེད། ད་སོ་སོ་སོ་ཁང་པའི་ནང་ལ་ལྷོད་ལྷོད་བྱས་བསྡད་བྱས་བསམ་བཏང་བ་རེད། བདག་ཟེར་དུས་སོ་སོ་ལ་མཛུབ་གུ་བཙུགས། བདག་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་ཀྱང་། རང་ལ་སྡུག་བསྔལ་བདེན་པ་ཡོད་དོ། ད་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་བསམ་བློ་བཏང་དགོས་འདུག་བ། དང་པོ་དེ། རང་ལ་སྡུག་བསྔལ་བདེན་པ་ཡོད་དོ། རང་ལ་སྡུག་བསྔལ་བདེན་པ་ག་འདྲས་སེ་ཡོད་རེད། དེ་ཡང་རང་གི་ལུས་ལ་ནད་ན་ཚ་སོགས་ཀྱི་སྡུག་བསྔལ་དང་། ད་སོ་སོ་སོ་བསམ་བློ་དྲང་པོ་དྲང་བཞག་བྱས་ནས་སྒོམ་དགོས་རེད། རང་ལ་ཡང་གཟུགས་པོའི་ནང་ལ་ནད་ན་ཚ་གི་སྡུག་བསྔལ་ཡོད་རེད། དང་པོ་སྔོན་ལ་ནད་ན་ཚ་སྐྱེ་ཡག་གི་རྒྱུ་ཁོ་རང་གཟུགས་པོའི་ནང་ལ་འབུ་སྲིན་གང་བསྡད་ཡོད་རེད། རེད་བ། སྲིན་འབུ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ས་ཡ་མང་པོ་ཅིག་གཟུགས་པོའི་ནང་ལ་ཡོད་རེད། འདི་ཚན་རིག་པས་ཀྱང་དེང་རབས་ཀྱི་ཚན་རིག་པས་ཀྱང་ཁས་ལེན་གྱི་འདུག་བ། དཔེ་ཆ་ནང་ལ་ཡིན་ན་ཡང་གསལ་པོ་གསུངས་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་རང་ལ་ ཨ་ནི་ནད་ན་ཚ་སོགས་ཀྱི་སྡུག་བསྔལ་དང་། ད་དེ་ཡི་རྐྱེན་པས་མགོ་ན་བ་ལ་སོགས་པ་ཨ་ནི་ཅིག་དེ་འདྲ་ཡོད་རེད། དེ་མ་ཟད་པའི་སྐྱེ་བའི་གནས་སྐབས་ཀྱི་སྡུག་བསྔལ་ཡོད་རེད། ཨ་ནི་ཅིག་གི་རྒ་བའི་གནས་སྐབས་ཀྱི་སྡུག་བསྔལ་ཡོད་རེད། སྐྱེ་རྒ་ཨ་ནི་ན་བ་ཨ་ནི་འཆི་བ། འོ་དེ་ནས་པའི་གནམ་གཤིས་ཏོག་ཙམ་ཚ་རུ་འགྲོ་སོང་ན་ཚ་བའི་སྡུག་བསྔལ། གནམ་གཤིས་ཏོག་ཙམ་གྲང་རུ་འགྲོ་སོང་ན་གྲང་བའི་སྡུག་བསྔལ། འོ་ད་དེ་འདྲའི་གི་ཨ་ནི་སྡུག་བསྔལ་དེ་ཡང་ཡོད་རེད། འདུག་ཟེར་དུས་ད་འདི་གས་ཚང་མ་སོ་སོས་ཧ་གོ་དགོས་རེད་བ། ནད་ན་ཚ་སོགས་ཀྱི་སྡུག་བསྔལ་དང་། ད་འདི་ལུས་ཁོ་རང་སྒང་ལ་རེད། ད་ལུས་ཁོ་རང་སྒང་ལ་སྡུག་བསྔལ་འདི་འདྲ་འདུག་བྱས། ད་དེ་ནང་བཞིན་ལུས་སྐམ་པ་དང་ལུས་རྒྱགས་པ་དང་ཨ་ནི་གཅིག་གི་ཤ་དང་ཁྲག་ལ་བརྟེན་པའི་ཨ་ནི་གཅིག་གི་ད་སྡུག་བསྔལ། ཨ་ནི་གཟུགས་པོའི་ནང་གི་རླུང་ལ་བརྟེན་པའི་ཨ་ནི་སྡུག་བསྔལ། འོ་ད་རླུང་མཁྲིས་བད་ཀན་གསུམ་གྱིས་རྐྱེན་པའི་སྡུག་བསྔལ། འོ་ད་དེ་འདྲའི་ཐོག་ནས་གཟུགས་པོ་ཁོ་རང་ལ་མང་པོ། གཟུགས་པོའི་ཆ་ཤས་རེ་རེ་རེ་མང་པོ། མགོ་ལ་བརྟེན་པའི་སྡུག་བསྔལ། ཨ་ནི་གཅིག་སྐྲ་ལ་བརྟེན་པའི་སྡུག་བསྔལ། མིག་ལ་བརྟེན་པའི་སྡུག་བསྔལ། རྣ་བ་ལ་བརྟེན་པའི་སྡུག་བསྔལ། ཁ་ལ་བརྟེན་པའི་སྡུག་བསྔལ། མིད་པ་ལ་བརྟེན་པའི་སྡུག་བསྔལ། ཨ་ནི་གྲོད་ཁོག་ལ་བརྟེན་པའི་སྡུག་བསྔལ། ཨ་ནི་དེ་ནང་བཞིན་གྱི་པུས་མོ་ལ་བརྟེན་པའི་སྡུག་བསྔལ། རྐང་པ་ལ་བརྟེན་པའི་སྡུག་བསྔལ། ད་མང་ཐག་ཆོད་རྫོགས་ཡ་མེད་པ་ཅིག་ལུས་ཁོ་རང་སྒང་ལ་སྡུག་བསྔལ་འདུག་བ། དེ་ནང་བཞིན་ད་སེམས་ལ་ཡང་སྡུག་བསྔལ་འདུག་ལབ། ག་འདྲ་འདུག་ལབ་ན་སེམས་ལ་ཆགས་པ་སྡང་བ་རྨོངས་པ་བྱས་ནས་ཆགས་སྡང་རྨོངས་གསུམ་གྱིས་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ལ་སོགས་པའི་སེམས་ཀྱི་སྡུག་བསྔལ། བྱས་ཙང་ད་སེམས་མ་སྐྱིད་པ་ཡོང་ཡ། སེམས་འཁྲུག་འགྲོ་ཡ། སེམས་འདོད་ཆགས་ཆེ་བའི་དབང་གིས་སྡུག་བསྔལ། སེམས་ཞེ་སྡང་ཆེ་བའི་དབང་གིས་སྡུག་བསྔལ། སེམས་ལ་གཏི་མུག་གི་ཐོག་ནས་སྡུག་བསྔལ། ཕྲག་དོག་དང་འགྲན་སེམས་ཀྱི་སྡུག་བསྔལ། ད་མང་པོ་ཞེ་པོ་ཅིག་འདུག་བ། དེ་འདྲའི་གི་ཐོག་ནས། སེམས་ལ་ཆགས་སྡང་རྨོངས་གསུམ་གྱིས་སེམས་འཁྲུགས་ཏེ་སེམས་མ་སྐྱིད་པ་ལ་སོགས་པའི་སེམས་ཀྱི་སྡུག་བསྔལ་བཅས། དེ་གའི་ཚང་མ་སྡུག་བསྔལ་གྱི་སྡུག་བསྔལ་དང་། ད་སྡུག་བསྔལ་གྱི་སྡུག་བསྔལ་སོ་སོ་ལ་འདུག། ད་དེ་ཟེར་དུས་སྡུག་བསྔལ་བདེན་པ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་ཡོད་པ་དེ་ར་སྤྲོད་བྱས། དེ་ཚང་མ་སོ་སོ་ལ་ཕར་ཉམས་མྱོང་ལ་སྦྱར་ནས་བསམ་བཏང་། དེ་ནས་ཡང་འདོད་ཡོན་ལྔ་སོགས་ལ་ཆགས་པའི་དབང་གིས་འདོད་ཡོན་ལྔ་ལ་བརྟེན་པ་ན་གནས་སྐབས་ལུས་སེམས་ལ་བདེ་སྐྱིད་འབྱུང་མོད། དེ་ལ་ལྷག་པར་ཆགས་ཏེ་བརྟེན་དྲགས་ན་རིམ་གྱིས་སྡུག་བསྔལ་དུ་འགྱུར་བས་འགྱུར་བའི་སྡུག་བསྔལ་ཡོད་འདུག། སྡུག་སྡུག་ལབ་དུས་སྒོམ་ནས་བསམ་བཏང་སྟངས་དེ་རེད་བ། སྡུག་བསྔལ་དེ་འདྲ་ཅིག་འདུག་ཟེར། སོ་སོ་ལ་ཡ་སྡུག་བསྔལ་གྱི་སྡུག་བསྔལ་དེ་འདྲ་འདུག། འགྱུར་བའི་སྡུག་བསྔལ་དེ་འདྲ་འདུག་ཟེར་ནས་བསམ་བཏང་། ད་འགྱུར་བའི་སྡུག་བསྔལ་བསམ་བཏང་ཡ་དེ་ལྷག་པར་དུ་ཁྱིམ་པ་ལ་ཡིན་ན་དེ་བས་ཀྱང་བསམ་བློ་གཏོང་ཡ་གི་གོ་སྐབས་སུ་རེད། ཆ་རྐྱེན་མང་ང་ཙམ་ཞིག་ཡོད་རེད་བ། སོ་སོའི་གི་ད་ཅིག་གི་ཨ་ལས་ངན་ལ་ཁྱིམ་བཟུང་བའི་སྐབས་ལ་ཨ་ནི་ཕ་མ་བུ་ཕྲུག་ལ་སོགས་པ་འཛོམས་པའི་ཐོག་ནས་དཀའ་ངལ་ག་འདྲས་ཅིག་དཀའ་ངལ་མང་པོ་ག་འདྲས་ཡོང་གི་འདུག་བ། ཨ་ནི་ལྷག་ཅིག་གི་ཁྱོ་ག་སྐྱེ་དམན་ཆགས་པའི་ཐོག་ནས་ཨ་ནི་ཕྲུ་གུ་སྐྱེས་པའི་ཐོག་ནས་དཀའ་ངལ་ག་འདྲས་ག་འདྲས་ཡོང་གི་འདུག་བ། ཨོ་ད་དེ་གི་མ་ཆ་ཚང་མ་ཅིག་བསམ་བཏང་། བྱས་ན་གནས་སྐབས་གནས་སྐབས་དེ་བདེ་སྐྱིད་ཡོད་འགྲོ་བའི་བཟོ་འདྲ་ཅིག་ལ་ཨ་ནི་བས་ཅིག་གི་དེ་དང་འབྲེལ་ནས་ཞར་དང་ཞོར་ལ་དཀའ་ངལ་མང་པོ་ཅིག་སླེབས་བསྡད་ཡ་ཅིག། དེ་འདི་འདྲ་ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཏན་ཏན་འདུག་བསམ་པ་ཅིག་གིས་བསམ་བློ་བཏང་། ད་དེ་ནས་དེ་བར་དུ་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་བྱས། ད་དེ་ནས་སྡུག་བསྔལ་གསུམ་པ། དེ་ལྟ་བུའི་སྡུག་བསྔལ་གཉིས་པོ་དེ་བདག་གིས་ཇི་ལྟར་མྱོང་། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དེ་ངས་ཀྱིས་མྱོང་དགོས་ཡ་གི་རྐྱེན་རྩ་ག་པར་ཐུག་ཡོད་རེད་ལབ་ན། དེ་ནི་བདག་ལ་ཟག་བཅས་ཀྱི་ཕུང་པོ་ལྔའམ་ཟག་བཅས་ཀྱི་ལུས་སེམས་གཉིས་ཡོད་པ་དེ་ཡིས་བྱས་པ་ཡིན་འདུག་ཟེར་ནས་ཡོང་དུས། ཟག་བཅས་ཀྱི་ཕུང་པོ་ལྔ་དང་ཟག་བཅས་ཀྱི་ལུས་སེམས། ཟག་བཅས་ཟེར་དུས་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན། ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་ཡིན་མཁན་གྱི་ཨ་ནི་ཕུང་པོ་ལྔ་དང་ལུས་སེམས་དེ་ཡོད་པ་དེ་གིས་བྱས་ཤག། དེ་འདྲ་ཡིན་དུས་དེ་འདྲ་བའི་ཕུང་པོ་ལྔའམ་དེ་འདྲ་བའི་ལར་ད་ཟག་བཅས་ཀྱི་ཕུང་པོ། དེ་འདྲ་བའི་ཕུང་པོ་ལྔའམ་ཟག་བཅས་ཀྱི་ལུས་སེམས་དེ། ལུས་སེམས་དེ་བདག་ལ་ཇི་ལྟར་བྱུང་། དེ་འདྲའི་གི་ཟག་བཅས་ཀྱི་ཕུང་པོ་ལྔ་དང་ཨ་ནི་ཟག་བཅས་ཀྱི་ཨ་ནི་ལུས་དེ་ལུས་དང་སེམས་གཉིས་པོ་དེ། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་གཞི་རྟེན་བྱེད་མཁན་ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས། དེ་ང་ལ་རག་དགོས་ཡ་དང་སླེབས་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་ན། ཇི་ལྟར་བྱུང་ན། དེ་ནི་བདག་འཁོར་བར་སྐྱེ་བ་བླངས་པ་དེ་ཡིས་བྱས་བྱས། ད་འདི་ལ་ཡ་མཚན་ཉིད་པའི་སྐད་ཆ་བཤད་ན་འཁོར་བར་སྐྱེ་བ་བླངས་པ་དེ་འདྲའི་གཅིག་དེ་གཅིག་ལབ་ན་ཡང་རྟགས་གསལ་བཏང་སྲིད་ཀྱི་རེད། བདག་ཅག་གི་སྟོན་པ་ སྟོན་པ་ལ་སྡུག་བསྔལ་ཡོད་རེད་པས། ཨ་ནི་ཕུང་པོ་ལྔ་ཡོད་རེད་པས། ཟག་བཅས་ཀྱི་ཕུང་པོ་ལྔ་ཡོད་རེད་པས། འོ་ད་དེ་འདྲས་ཀྱི་ཨ་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་སངས་རྒྱས་དང་དེ་འདྲས་པས་ཨ་ནི་ཅིག་བསམ་བཞིན་དུ་འཁོར་བ་ལ་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་སྒྲུབ་པའི་དེ་འདྲས་ག་རེ་ལབ་ཀྱི་རེད། ད་ཡིན་ན་ངས་ཡང་ད་སྤྱིར་བཏང་གི་བཤད་པ། འཁོར་བ་ལ་སྐྱེ་བ་བླངས་ཞེས་པའི་དོན་དག་དེ་འཁོར་བའི་གནས་སུ་སྐྱེ་བ་བླངས་པའི་སྐད་ཆ་མ་རེད། འཁོར་བ་ཡིན་མཁན་གྱི་ཕུང་པོ་ལ་སོགས་པ་དེ་ནང་ལ་ཡར་ཞུགས་ནས་ཨ་ནི་སྐྱེ་བ་བླངས་ཡ་དེ་སྐད་ཆ་བཤད་པ་དེ་འདྲ་ཡིན་པ་ཡིན་དུས་ཙམ་པ། འཁོར་བར་སྐྱེ་བ་བླངས་ཞེས་པ་དེ་ལས་ཉོན་གཉིས་ཀྱི་གཞན་དབང་ཅན་གྱི་འཁོར་བ་དེ་འདྲའི་ཅིག་ལ་ཡ། ལས་ཉོན་གྱི་གཞན་དབང་ཅན་ཡིན་མཁན་གྱི་སྐྱེ་བ་ཅིག་ལེན་པ་རེད། རེད་བ། འོ་དེ་ཡིན་པ་ཡིན་དུས་འཁོར་བར་སྐྱེ་བ་བླངས་པ་དེ་ཡིས་བྱས། རྡོག་རྡོག་མདོར་བསྡུས་ན། འོ་ཨ་ལི་དང་པོ་དེ་ཚོ་ད་ལྟ་བདེན་བཞི་རྐྱང་རྐྱང་བསམ་བཏང་དང་ལབ་དགོས་རེད་བ། བླངས་པ་དེ་ཡིས་བྱས། དེ་བས་ན་ད་དེ། བདག་གིས་འཁོར་བའི་སྐྱེ་བ་བླངས་མེད་ན་དེ་འདྲའི་སྡུག་བསྔལ་མི་འབྱུང་ལ། བླངས་པ་དེའི་དབང་གིས་བྱུང་བས། བདག་གིས་འཁོར་བའི་སྐྱེ་བ་དེ་ད་ལྟའི་སྡུག་བསྔལ་གྱི་རྟེན་དང་མ་འོངས་པའི་སྡུག་བསྔལ་གྱི་རྒྱུ་བྱེད་པ་ཡིན་པས་འདུ་བྱེད་ཀྱི་སྡུག་བསྔལ་ཡིན་འདུག་བྱས་ཙང་ད་ང་ལ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡང་འདུག་ད་སྡུག་བསྔལ་གསུམ་ཡོད་པ་འདི་བསམ་བཏང་སོང་ཨ། དེ་བས་ན་བདག་ལ་སྡུག་བསྔལ་གསུམ་ཀ་ཡོད་པ་ཤིན་ཏུ་གསལ། གཞན་ཡང་ད་རྟེན་འབྲེལ་12ཀྱི་ཐོག་ནས་བསམ་བཏང་། ད་གིན་དེ་བདེན་བཞིའི་སྒང་ནས་བསམ་བཏང་། ད་རྟེན་འབྲེལ་12། གཞན་ཡང་བདག་ལ་རྟེན་འབྲེལ་12ཀྱི་སྐབས་སུ་གསུངས་པ་ལྟར། སྐྱེ་རྒ་ན་འཆིའི་སྡུག་བསྔལ་སོགས་སྡུག་བསྔལ་བརྒྱད་དང་དྲུག་སོགས་ཀྱང་ཡོད། འོ་ན་བདག་ལ་དེ་འདྲའི་སྡུག་བསྔལ་བྱུང་བ་འདིས་རྒྱུ་གང་ལས་བྱུང་ངམ་ཞེ་ན། ད་དེ་ནི་མདོ་ལས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་སོགས་གསུངས་པ་ལྟར་སྡུག་བསྔལ་དེ་དག་ནི་རང་ཉིད་སྐྱེ་བ་སྔ་མར་འཁོར་བར་སྐྱེ་བའི་ལས་ཀྱི་ཀུན་འབྱུང་ལས་བྱུང་བ་དང་། ལས་དེ་ཡང་ཆགས་སྡང་ཉོན་མོངས་སོགས་ཀྱི་ཀུན་འབྱུང་བདེན་པ་ལས་བྱུང་བ་དང་། ཆགས་སྡང་སོགས་དེ་དག་ཀྱང་གཏི་མུག་བདག་འཛིན་གྱི་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན་པ་ནི་རྣམ་འགྲེལ་ལས། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར། ཞེས་སོགས་ལུང་རིགས་མང་པོས་གསུངས་པ་ལྟར་ཡིན། རྗེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱང་ལམ་གཙོ་ལས། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར། ད་ཤུགས་དྲག་ཆུ་བོ་བཞི་ཟེར་དུས། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ། རྨ་བྱ་ཁ་འབབ། ཨ་ནི་ག་རེ་ཡིན་གོ། ཨ་ནི་ཅིག་གི་འདུག་སེ་བྱས་ནས་ཆུ་འབབ་ཆུ་བཞི་ཡོད་རེད་བ། འོ་འདི་དཔེ་བཀོད་རེད། དོན་དག་ག་རེ་བཤད་དགོས་ལབ་ན། སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་ཡི་སྡུག་བསྔལ་བཞི་དེ་ལ་ཨ་ནི་ཆུ་བོ་ཆེན་པོ་བཞིའི་དཔེ་བཀོད་ནས། ང་རང་ཚོ་འདི་གའི་འདི་དཔེར་ན་ཆུ་ཆེན་པོ་བཞི་གིས་ཁྱེར་བ་ནང་བཞིན། ཨ་ནི་སྤྱིར་བཏང་ཆུ་ཡིས་ཁྱེར་བའི་མི་འདི་ཆུ་ཆེན་པོ་བཞི་གིས་ཁྱེར་བ་ནང་བཞིན། ང་རང་ཚོ་འགྲོ་བ་སེམས་ཅན་འདི་གའི་དེ་ཡང་སྐྱེ་རྒ་ན་འཆི་གི་སྡུག་བསྔལ་བཞི་དེ་ཡིས་ཁྱེར་གྱི་ཡོད་རེད་ལབ་རེད། རྡོག་རྡོག་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར་ཟེར་དེ་གིས་སྡུག་བསྔལ་བདེན་པ་བསྟན་རེད་སོང་བ། སྡུག་བསྔལ་བདེན་པ། སྐྱེ་རྒ་ན་འཆི་གི་སྡུག་བསྔལ་བདེན་པ་འདི་བསྟན། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་ཟེར། ལས་ཟེར་བ། བྱས་ཙང་བཟློག་པར་དཀའ་བ། སྤང་དཀའ་བ། མེད་པ་བཟོ་ཁག་པོ། ལས་ཟེར་ཡོང་དུས་ལས་ཀྱི་ཀུན་འབྱུང་བདེན་པ་བསྟན་པ་རེད། བདེན་པ་བཞི་གི་ནང་ནས་ལས་ཀྱི་ཀུན་འབྱུང་བདེན་པ། ང་རང་ཚོ་སྡུག་བསྔལ་ཆེན་པོ་བཞི། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་དེ་འདྲས་འཁྱེར་དགོས་ཡ་དེ་ག་རེ་བྱས་ནས་བྱས་པ་རེད་ལབ་ན། ང་རང་ཚོ་འཁོར་བ་ལ་ཡ་ལས་ཀྱི་དབང་གིས་འཁོར་བ་ལ་སྐྱེ་བ་བླངས་པ་དེ་ཡིས་བྱས་པ་རེད་ཟེར། ད་ལས་ཀྱི་སྐད་ཆ་དེ་ལས་རེད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས་བྱས། འོ་ན། ལས་འདི་འདྲས་ཅིག་ང་ཚོའི་གི་དགེ་བའི་ལས་དང་མི་དགེ་བའི་ལས་བསགས་ཡ་དེ་ག་འདྲས་བྱས་ནས་བསགས་པ་རེད་ལབ་ན། ཆགས་སྡང་གིས་བསགས། ཆགས་སྡང་དེ་ག་འདྲས་སྐྱེས་རེད། བདག་འཛིན་གྱིས། དེ་འདྲས་ཡིན་ཙང་དེ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཞེས་པའི་ཚིག་འདི་གིས་ཨ་ནི། ཉོན་མོངས་པའི་ཀུན་འབྱུང་བདེན་པ་དེ་བསྟན། རྟེན་འབྲེལ་ཡན་ལག་12བྱས་ན་ཐོག་མ་མ་རིག་པ་ཟེར་དེ་བསྟན། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཞེས། ད་དེ་ནས་འདིའི་གཞུག་གུ་དེ་ལ། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཞེས་པ་འདི། ཨ་ནི། ཅིག་གི། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་བྱས་པ་ཡིན་ན། ད་གིན་བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད་ཟེར་དུས་བདག་འཛིན་ཞེས་པའི་ཚིག་དེ་གིས་ཨ་ནི་ཉོན་མོངས་མངོན་གྱུར་བ་དེ་གང་ལྟར་ཉོན་མོངས་དེ་བསྟན་པ་བྱས། ད་ཉོན་མོངས་འདི་ཚོ་ག་ནས་བྱུང་བ་རེད་ལབ་ཡོང་དུས། ཨ་ནི་ཉོན་མོངས་ཀྱི་བག་ཆགས་ཤེས་སྒྲིབ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་མ་རིག་མུན་པའི་སྨག་ཆེན་ཟེར་ཡ་དེ། མ་རིག་པའི་མུན་པ་ཟེར་ཡ་དེ་ཨ་ནི་ཤེས་སྒྲིབ་ལ་ཕར་སྦྱར། རེད་བ། དེ་འདྲའི་གི་ཤེས་སྒྲིབ་ལ་ཡང་སྦྱར་ནས་ཤེས་སྒྲིབ་ལ་བརྟེན་ནས་བྱུང་བ་རེད། མ་རིག་མུན་པའི་བག་ཆགས་ཀུན་ནས་འཐིབས། དེ་འདྲ་ཡིན་པ་ཡིན་ཙང་རྡོག་རྡོག་བདག་འཛིན་དང་ཨ་ནི་ག་རེ་ཟ་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་གཞན་དབང་ལ་བྱས་ནས་ལས་བསགས། ལས་བསགས་ནས་ཨ་ནི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཅིག་ཡོད་རེད། དེ་འདྲའི་དེ་ཨ་ནི་མྱོང་གིན་མྱོང་གིན་ཨ་ནི་སྐྱེ་བ་ནས་སྐྱེ་བ་ཨ་ནི་འགྲོ་གི་ཡོད་པ་ཡིན་ཙང་། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། མུ་མེད་ཟེར་དེ་མཐའ་མེད་པ། སྐྱེ་བ་ལ་མཐའ་མེད་པ་རེད་བ། མུ་དང་མཐའ་གཉིས་གཅིག་པ་རེད། མུ་མེད་ཟེར་དེ་མཐའ་མེད་པ། སྐྱེ་བ་ལ་ཡང་རྫོགས་ཡ་ཡོད་མ། ད་ལྟ་ཡང་བསྐྱར་འཁོར་བ་ལ་སྐྱེ་བ་ལེན། ཡང་དེ་འདྲ་ཡང་ན་12་འཁོར། ཡང་ཐ་མ་དེ་ཤི། ཡང་སྐྱེ་ཡང་ཤི། ཡང་སྐྱེ་ཡང་ཤི། དེ་འདྲ་ཡིན་ཙང་མུ་མེད་པ་སྲིད་པ་ཟེར་ཡ་དེ་མཐའ་མེད་པའི་འཁོར་བ་ཟེར་དགོས་རེད། མུ་མེད་སྲིད་པར། སྐྱེ་ཞིང་སྐྱེ་བ་རུ། སྐྱེ་བ་ནས་སྐྱེ་བ་ལ་ལབ་པ་རེད། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་རྒྱུན་མ་ཆད་པའི་ཐོག་ནས་མནར་བསྡད་ཡ་རེད་ཤག་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཞེས་དང་། ཡག་པོ་འདུག་འདི་བྱས་ཙང་ཀ་ཅིག་སོ་སོ་པས་དེའི་ནང་བསམ་བློ་བཏང་ཡོང་དུས། བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀ་རྟེན་འབྲེལ་ཡན་ལག་12་ཆ། འཁོར་བར་འཇུག་པའི་རྟེན་འབྲེལ་ཡན་ལག་12་ཚང་མ་འདི་ནང་འཛུལ་འགྲོ་གི་འདུག་བ། འོ་དེ་རེད། ཞེས་དང་། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ནས། ཉོན་མོངས་སྐྱོན་རྣམས་ཞེས་པའི་ཚིག་དེ་གིས་ཉོན་མོངས་ཞེས་པ་དེ་གིས་དུག་གསུམ་ཉོན་མོངས། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་འགྲན་སེམས་ལ་སོགས་པ་ཉོན་མོངས་ཚང་མ་བྱས། སྐྱོན་ཞེས་པའི་ཚིག་དེ་གིས་ཉོན་མོངས་ཀྱི་དབང་གིས་བྱུང་བའི་སྡུག་བསྔལ་ལ་ཟེར་བ་རེད། དེ་འདྲ་ཡིན་དུས་ཉོན་མོངས་ཞེས་པ་དེ་གིས་ཉོན་མོངས་ཀྱི་རིགས་ཚང་མ། སྐྱོན་རྣམས་ཞེས་པའི་ཚིག་དེ་གིས་ཉོན་མོངས་ཀྱི་དབང་གིས་བྱུང་བའི་སྐྱོན་སྡུག་བསྔལ་ལ་སོགས་པ་ཚང་མ་ལ་ལ་ད། དེ་ན་ཉོན་མོངས་ཞེས་པ་དེ་གིས་ཀུན་འབྱུང་བདེན་པ་ཚང་མ་ཡར་འཛུལ། སྐྱོན་ཞེས་པའི་ཚིག་དེ་གིས་སྡུག་བསྔལ་བདེན་པ་ཚང་མ་ཡར་འཛུལ། དེ་ཡིན་ཙང་ཉོན་མོངས་སྐྱོན་རྣམས་མ་ལུས་ཞེས་པའི་ཚིག་དེ་གིས་ཉོན་མོངས་དང་ཉོན་མོངས་ཀྱི་དེ་ནས་པའི་སྐྱོན། སྡུག་བསྔལ་ལ་སོགས་པ་དེ་གིས་དེ་ཆ་ཚང་ལ་མ་ལུས། འཇིག་ཚོགས་ལ་ལྟ་ལས་བྱུང་ཟེར་དུས་མ་རིག་པ། འཇིག་ཚོགས་ཟེར་དེ་འཇིག་པའི་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་རེད་བ། དེ་ལ་དམིགས་ནས་ཨ་ནི་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ། འོ་དེ་རེད། ད་ལྟ་དབུ་མ་པའི་ལུགས་ལ་འཇིག་ལྟ་ཟེར་ཡ་དེ་རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་ཨ་ནི་རང་དབང་གིས་ཡོད་པར་འཛིན་པའི་འཛིན་པ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་འཇིག་ཚོགས་ལ་ལྟ་བ་ལས་བྱུང་བར་བློ་ཡིས་མཐོང་གྱུར་ནས། བློ་གྲོས་ཀྱིས་བསམ་བློ་བཏང་ནས་ཨ་ནི་ཤེས་ཡོང་དུས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། ཨ་ནི་རང་དབང་བའི་བདག་དེ་བདག་འཛིན་གྱི་ཡུལ་ཡིན་པ་དེ་ཤེས་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། བདག་ནི་ཟེར་དུས་རང་དབང་བའི་བདག་ནི། འདི་ཡི་ཡུལ་ཟེར་དུས་བདག་འཛིན་གྱི་ཡུལ། ཡུལ་འཇིག་ལྟ། འཇིག་ཚོགས་འཇིག་ལྟ་བདག་འཛིན་གྱི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་ཟེར་དུས་ཨ་ནི་སྒོམ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་དུས་ཙམ་པ་རང་དབང་བའི་བདག་དེ་ཨ་ནི་བཀག་གི་རེད། བདག་མེད་རྟོགས་པའི་ཤེས་རབ་སྐྱེས་པའི་སྒོ་ནས་རང་དབང་བའི་བདག་དེ་ཨ་ནི་བཀག་གི་རེད་ལ། བདག་ནི་འགོག་པར་བྱེད་ཅེས་དང་། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ཨ་ནི་ང་ཚོ་ལ་ཡང་བདག་འཛིན་སྐྱེ་ཡ་དེ་ག་རེ་གིས་བྱས་པ་རེད་ལབ་ན། གང་ཟག་གི་བདག་འཛིན་སྐྱེ་ཡ་དེ་ཆོས་ཀྱི་བདག་འཛིན་ལ་བརྟེན་ནས་བྱུང་བ་རེད་ལ། ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་པ་དེ་གིས་ཇི་སྲིད་ཕུང་པོ་རང་དབང་གིས་ཡོད་པར་འཛིན་པ་ཡོད་པ་དེ་སྲིད་དུ་ཨ་ནི་བདག་ཡང་རང་དབང་གིས་ཡོད་རེད་ཟེར་ནས་འཛིན་གྱི་ཡོད་རེད། དེ་འདྲ་ཡིན་ཙང་། ཆོས་ཀྱི་བདག་འཛིན་ཡོད་པ་དེ་སྲིད་དུ་གང་ཟག་གི་བདག་འཛིན་ཡང་སྤང་མ་ཐུབ་པ་བྱས་ནས་ཡོང་གི་ཡོད་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། གང་ཟག་གི་བདག་འཛིན། ང་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ་ཟེར་དུས་ང་རང་དབང་གིས་ཡོད་པར་འཛིན་པའི་འཛིན་པ་དེ་ཡོད་ན་ཡང་ལས་བསགས་ཀྱི་རེད། ལས་བསགས་ནས་ཡང་འཁོར་བ་ལ་སྐྱེ་བ་ལེན་གྱི་རེད། དེ་ལས་ཀྱང་ནི་སྐྱེ་བ་ཡི་ཟེར། ལས་བསགས་པ་ལ་བརྟེན་ནས་འཁོར་བ་ལ་སྐྱེ་བ་དེ་ཡིན་དགོས་རེད། དེ་ལས་ཀྱང་ནི་སྐྱེ་བ་ཡི་ཅེས་དང་། རྩ་ཤེ་ལས། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་པའི་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཞེས་གསུངས་པ་ལྟར་ཡིན། འདི་ཚིག་འགྲེལ་ཁ་སང་ཞུས་ཚར་ཡིན་པ། ཞེས་གསུངས་པ་ལྟར་ཡིན། ཅེས། ད་ཚུར་ལུང་འདི་ཚོ་སྤྲད་དེ་གི་ད་འཇུག་སྒོ་ཞུ་སྟོན་དགོས་ར། དོན་དག་འདི་ཚོ་སྟོན་དགོས་ར་བ། དེ་སྟོན་ནས་ད་ཚུར་སྡོམ་རྒྱག་ཡོང་དུས། དེ་བས་ན། རང་ལ་ཀུན་འབྱུང་བདེན་པ་ཡོད་ལ། རང་ཉིད་ཀུན་འབྱུང་བདེན་པའི་དབང་གིས་སྡུག་བདེན་གྱི་གཞན་དབང་ཅན་དུ་གྱུར་པ་ཡིན་འདུག་སྙམ་དུ་ལེགས་པར་བསམ། འགྲིག་སོང་ཨ། ཨོ་ཡ། བདེན་པ་བཞི་ཡི་སྒང་ནས་བསམ་བློ་གཏོང་སྟངས་དེ་དེ་འདྲ་ཅིག་རེད། ད་དོན་དག་མདོར་བསྡུས་ན། ངས་དེ་གསལ་པོ་ཞུ་དགོས་པ་དང་། སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ཞེས་པའི་འཇིགས་པ་དེ་ག་རེ་སྒོམ་དགོས་རེད་ལབ་ན། བདེན་པ་བཞི་གི་དབང་དུ་བཏང་ན། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་བྱུང་ནས། ང་ཚོ་སྡུག་བསྔལ་དེ་འདྲས་མྱོང་དགོས་པ་ཆགས་སོང་། དེ་འདྲའི་སྡུག་བསྔལ་མྱོང་བ་དེ་འགྲིག་མ་སོང་བསམ་པའི་འཇིགས་པ་དེ་རེད་ད། རྡོག་རྡོག་འཇིགས་པ་སྐྱེ་ས་དེ་ག་པར་སྐྱེ་དགོས་རེད་ལབ་ན། ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་པའི་སྒོ་ནས་སྡུག་བསྔལ་བདེན་པ་མྱོང་བ་དེ་ལ་མ་དགའ་བའི་བློ། འཇིགས་པའི་བློ། ད་མུ་མཐུད་ནས་དེ་འདྲའི་འགྲོ་བསྡད་པ་ཡིན་ན། སྐྱེ་བ་ནས་སྐྱེ་བ་དེ་འདྲའི་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པའི་གཞན་དབང་ལ་ཕྱིན་བྱས་ཨ་ནི་འགྲོ་བསྡད་ན་ད་རྩ་བ་ཉིད་ནས་འགྲིག་མི་འདུག་བསམ་པ་ཅིག་འོ་ད་དེ་བྱས། ད་རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་ཨ་ནི་འཇིགས་པ་སྒོམ་སྟངས་ཨ་ནི་ཡང་གསལ་རུ་བཏང་ནས་ལབ་ཡ་དེ་གཞན་ཡང་བྱས། སྡུག་བསྔལ་དེ་ནི་ཟེར་དུས་ང་རང་ཚོ་ལ་ད་གིན་གོང་དུ་བཤད་པའི་སྡུག་བསྔལ་མང་པོ་ཞིག་འདུག་བ། དེ་འདྲའི་སྡུག་བསྔལ་དེ་ནི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་སོགས་གསུངས་པ་ལྟར། ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12ལས། རྒྱུའི་རྟེན་འབྲེལ་དྲུག་སྟེ། ད་སྤེན་ཚེ་གི་རྟགས་བརྒྱབ། རྒྱུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་ག་རེ་རེད་དོ། ཐོག་མ་མ་རིག་པ་ཨང་ཀི་གཅིག་གཉིས་པ་འདུ་བྱེད་ཀྱི་ལས་ཨང་ཀི་གཉིས། གསུམ་པ་རྣམ་ཤེས་ཨང་ཀི་གསུམ། བརྒྱད་པ་སྲེད་པ། གསུམ་པ་ནི་ཕར་མཆོང་དགོས་རེད། བརྒྱད་པ་ལ། བཞི་པ་ལྔ་པ་དེ་ཚོ་སྡུག་བསྔལ་བདེན་པ་རེད་བ། ཀུན་འབྱུང་བདེན་པ་མ་རེད་བ། བྱས་ཙང་ང་རྒྱུའི་རྟེན་འབྲེལ་དྲུག་འདི་ཀུན་འབྱུང་བདེན་པ་ཡིན་མཁན་དྲུག་བཤད་ཀྱི་ཡོད་ཙང་། ད་དེའི་ནང་ལ་ཐོག་མ་མ་རིག་པ་དང་པོ། གཉིས་པ་འདུ་བྱེད་ཀྱི་ལས་གཉིས་པ། གསུམ་པ་རྣམ་ཤེས་བྱས། དེ་ནས་བརྒྱད་པ་ལ་མཆོངས་ནས་བརྒྱད་པ་སྲེད་པ། དེ་ནས་དགུ་པ་ལེན་པ། ལྔ་བྲིས་ཡ། བཅུ་པ་སྲིད་པ་བྱས་ནས་དྲུག་བྲིས། ཨོ་ད་དེ་རེད་ད། རྒྱུའི་རྟེན་འབྲེལ་དྲུག་ཀུན་འབྱུང་བདེན་པ་རྟེན་འབྲེལ་དྲུག་བསམ་བློ་གཏོང་ཡ་དེ་རེད་ད། བཅུ་པ་སྲིད་པ་བཅས་བྱས། ད་གཞི་ནས་ཟེར་ཨ། རྒྱུ་དེ་དྲུག་གི་དབང་གིས་ཟེར་དུས་རྒྱུའི་རྟེན་འབྲེལ་དྲུག་ཟེར་ན་ཡང་འདྲ། ཀུན་འབྱུང་བདེན་པ་རྟེན་འབྲེལ་དྲུག་དེ་ཡི་དབང་གིས། ག་རེ་བྱུང་རེད། འབྲས་བུའི་རྟེན་འབྲེལ་དྲུག་བྱུང་ད། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་བྱུང་ད། འབྲས་བུའི་རྟེན་འབྲེལ་དྲུག་ག་རེ་རེད་དོ། 11པ་སྐྱེ་བ། ད་དང་པོ། འཁོར་བ་ལ་སྐྱེ་བ་བླང་ཡ་དེ་བྱས། 11པ་སྐྱེ་བ། འཁོར་བ་ལ་སྐྱེ་བ་ལེན་ཚར་དུས་དཔེར་ན་མི་ལ་འདྲ་བ་ཅིག་ཡིན་པ་ཡིན་ན་མིའི་ཕུང་པོ་ལྔ། མིའི་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་ལྔ། ཟག་བཅས་ཀྱི་ཕུང་པོ་ལྔ་དང་ཟག་བཅས་ཀྱི་ལུས་སེམས་གཉིས་ཡོང་གི་ཡོད་ཙང་། ཨོ། བཞི་པ་མིང་གཟུགས་བྱས། ཨང་ཀི་གཉིས་པ་བྲིས། བཞི་པ་མིང་གཟུགས་དེ་སླེབས་ཡོང་དུས་ད་མིང་གཟུགས་ཟེར་དེ་ཟག་བཅས་ཀྱི་ཕུང་པོ་ལྔ་དེ་ཡིན་ཙང་ད་དེ་ག་རོ་ཡ་ཤུགས་ཆེ་རུ་ཕྱིན་ནས་མི་ཡིན་ན་མིའི་རྣམ་པ་ཐོན་ཐུབ་ཡ་ཅིག་ཧ་གོ་ཡ་དེ་འདྲའི་ཆགས་ཡོང་དུས་ལྔ་པ་སྐྱེ་མཆེད། བཞི་པ་མིང་གཟུགས་དང་ལྔ་པ་སྐྱེ་མཆེད་གཉིས་དེ་རྒྱུ་ག་ས་ངོ་བོ་དེ་གཅིག་རེད། ཡིན་ན་ཡང་ནུས་པ་ཆེ་ཆུང་གི་ཐོག་ནས། རྒྱུའི་གནས་སྐབས་ལ་མིང་གཟུགས་ལབ་རེད། འབྲས་བུའི་གནས་སྐབས་ལ་སྐྱེ་མཆེད་ལབ་རེད། ཁ་སང་ངས་དཔེ་སྦྱར་ཡིན་པ། ལྗང་གུ་ག་ས་དེ། ལོ་གསར་ལ་ཡ་ཨ་ནི་ལྗང་པ་བཏབ་པའི་སྐབས་དུ་ལ་ཨ་ནི་ས་བོན་ལ་བརྟེན་ནས་འདུག་ཟེར་ཡ་དཀར་པོ་འདྲ་བོ་སླེབས་ཡ་ཞུ་བ། དེ་ག་ལོ་ལྗང་གུ་ཆགས་ཀྱི་འདུག་བ། འོ་ལབ་ཡ་ཅིག་ཡོད། འོ་ད་དེ། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད་གསུམ་བྱས། དྲུག་པ་རེག་པ་བཞི་བྲིས། བདུན་པ་ཚོར་བ་ལྔ་བྲིས། ད་བདུན་པ་ཚོར་བ་ནང་ལ་བདེ་བ་སྡུག་བསྔལ་བཏང་སྙོམས། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་ཀ་ཡོད་བ། བདུན་པ་ཚོར་བ་བྱས། ད་དེ་འདྲའི་གི་ཚོར་བ་དེ་མྱང་གིན་མྱང་གིན་ལ་བདེ་སྡུག་བཏང་སྙོམས་གསུམ་གྱི་ཚོར་བ་མྱོང་གིན་མྱོང་གིན་མྱོང་གིན་བྱས་ནས། བྱིས་པ་ནས་གཞོན་ནུ། གཞོན་ནུ་ནས་དར་མ། དར་མ་ནས་རྒས་ཤིང་འཁོགས་པའི་བར་ལ་འགྲོ་གི་ཡོད་ཙང་། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱས་ནས་དྲུག་པ་བྲིས། ཨོ་ད་ཡ། ར་འཕྲོད་སོང་ཨ། འབྲས་བུའི་རྟེན་འབྲེལ་དྲུག་ད་གཞུག་མ། ག་རེ་ཟ། སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ལབ་དུས་ཙམ་པ། འཇིགས་པ་སྒོམ་སྟངས་དེ་ལ་རྟེན་འབྲེལ་ཡན་ལག་12ཐོག་ནས་ག་འདྲས་སྒོམ་དགོས་རེད་ལབ་ན། རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་དེ་བྱུང་ནས་དཀའ་ངལ་འཕྲད་བསྡད་ཤག་སྡུག་བསྔལ་བྱུང་ཤག་ད་འདི་བསམ་བཏང་བ་རེད། རྡོག་རྡོག་འདི་འདྲས་སོང་ཨ། འོ་ད་དེ་རེད། འདི་རེད། རྟེན་འབྲེལ་བཅས། 12པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་གྱིས་གྲུབ་པ་ཡིན། གྲུབ་ལུགས་གྲུབ་སྟངས་ག་འདྲ་རེད་ཟེར་ན། དེ་ཡང་ཇི་ལྟར་ན། ཐོག་མར་རང་གི་སྙིང་གི་དབུས་དེར་ང་ང་སྙམ་པའི་བློ་སྐྱེ་ཞིང་ བློ་དེ་ཤུགས་ཆེར་སོང་བ་ན་ཕུང་པོ་གཞན་ལ་ལྟོས་པ་མེད་པའི་ངར་འཛིན་པའི་བློ་མ་རིག་པ་སྐྱེས་པ་དང་། མ་རིག་པ་དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཏེ་ལུས་ངག་ཡིད་གསུམ་གྱི་སྒོ་ནས་འཁོར་བར་སྐྱེ་བ་འཕེན་བྱེད་ཀྱི་ལས་བསགས། ད་དེ་ཨ་ལེ་ངས་ལ་དེ་ཞུ་བ། ཕུང་པོ་གཞན་ལ་ལྟོས་པ་མེད་པའི་ངར་འཛིན་པའི་བློ་མ་རིག་པ་སྐྱེས་པ་དང་ཟེར་དུས་མ་རིག་པ་ལ་ཨང་ཀི་གཅིག་བྲིས་དང་ཨང་ཀི་གཅིག་བྱས། མ་རིག་པ་སྐྱེས་པ་དང་། ད་དེའི་ལས་སུ་དང་ཤོག་གྲངས་137ཐིག་ཕྲེང་དང་པོ། དེའི་དབང་གིས་ཟེར་དུས་མ་རིག་པ་དེའི་དབང་གིས་ཆགས་སྡང་སོགས་ཉོན་མོངས་པའི་ཀུན་འབྱུང་གི་བློ་སྐྱེས་ཏེ། ལུས་ངག་ཡིད་གསུམ་གྱི་སྒོ་ནས་འཁོར་བར་སྐྱེ་བ་འཕེན་བྱེད་ཀྱི་འདུ་བྱེད་ཀྱི་ལས་བསགས་ཟེར་བ། འདུ་བྱེད་ཀྱི་ལས་བསགས་ཏེ་ལས་ཀྱི་ཀུན་འབྱུང་གྲུབ། ལས་ཟེར་ཡ་ལ་ཨང་ཀི་གཉིས་བྲིས། ཐོག་མ་མ་རིག་པ་གཉིས་པ་འདུ་བྱེད་ཀྱི་ལས་བྱས། ལས་དེ་ཡི་ནུས་པ་དེ་རྣམ་ཤེས་ལ་བཞག་རེད་བ། ད་དེ་ཟེར་དུས་རྣམ་ཤེས་དེ་གསུམ་པ་བྱས། གསུམ་པ། ལས་དེ་ཡི་ནུས་པ་དེ་རྣམ་ཤེས་ལ་བཞག་རྣམ་ཤེས་དེ་གསུམ་པ་བྱས། དེ་འདྲའི་ལས་ཀྱི་ནུས་པ་དེ། དེ་འདྲའི་ལས་ཀྱི་ནུས་པ་ཟེར་དུས་རྣམ་ཤེས་ལ་བཞག་ཡོད་པའི་ལས་ཀྱི་ནུས་པ་དེ་ལ། སྲེད་ལེན་གཉིས་ཀྱིས་ཟེར་དུས་སྲེད་དེ་བརྒྱད་པ་ཡིན་པ་བརྒྱད་པ་བྲིས། ལེན་ཟེར་ག་རེ་ཡིན་པ། དགུ་པ་དེ་ཡིན་པ་དགུ་པ་བྲིས། འོ་ཡ། སྲེད་ལེན་གཉིས་ཀྱིས་གསོས་བཏབ་སྟེ། ལས་ཀྱི་ནུས་པ་མཐུ་ཆེན་དུ་གྱུར་པའི་སྲིད་པ་དྲུག་སྲིད་པ་སྲིད་པ་ཟེར་དེ་བཅུ་པ་སྲིད་པ་ཡིན་པ་བཅུ་པ་སྲིད་པ། སྲིད་པ་བ་ལ་ཨང་ཀི་10པ་བྲིས། འོ་ད་འདི་དྲུག་འདིར་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། ཨ་ནི་བརྒྱད་པ་སྲེད་པ། དགུ་པ་ལེན་པ། བཅུ་པ་སྲིད་པ། འདི་དྲུག་འདི་རྒྱུའི་རྟེན་འབྲེལ་དྲུག་ཡིན་པ། འོ་ད་དེར་སྲིད་པ་དྲུག་བྱས། སྲིད་པའམ་ལས་ཀྱི་ནུས་པ་མཐུ་ཆེན་དེ་ཡི་དབང་གིས་ཞེས་པའི་ཚིག་དེ་གིས་རྒྱུའི་རྟེན་འབྲེལ་དྲུག་དེ་ཕྱིན་ནས་ད་འབྲས་བུའི་རྟེན་འབྲེལ་དྲུག་འགོ་བཙུགས་རེད། འཁོར་བར་སྐྱེ་བ་བླངས་ཏེ་ཟེར་དུས་འཁོར་བར་སྐྱེ་བ་ཞེས་པ་དེ། འདི་བྲིས་དང་འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་དང་པོ་བྱས། 11པ་སྐྱེ་བ་རེད་བ་དེ་བྱས། སྐྱེ་བ་བླངས་ཏེ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དུ་གྱུར་པའི་མིང་གཟུགས་ཀྱི་ཕུང་པོ་དྲུག་ལབ་དུས་མིང་དང་གཟུགས། མིང་གཟུགས་སླེབས་སོང་ང་། བཞི་པ་མིང་གཟུགས་རེད་བ། འབྲས་བུའི་རྟེན་འབྲེལ་གྱི་ནང་ནས་གཉིས་པ་རེད། འབྲས་བུའི་རྟེན་འབྲེལ་དྲུག་གི་ནང་གི་གཉིས་པ་ལབ་རེད། འབྲས་བུའི་རྟེན་འབྲེལ་དྲུག་གི་དབང་དུ་བཏང་ན་གཉིས་པ། སྤྱིར་རྟེན་འབྲེལ་ཡན་ལག་12ཀྱི་གྲངས་ཀ་སྐད་ཆ་བཤད་ཡོང་དུས་ཙམ་པ་བཞི་པ་དེ་རེད། མིང་གཟུགས་ཀྱི་ཕུང་པོ་དྲུག་དེ་འདྲའི་ཕུང་པོ་དེ་ཉིད་བརྟས་ཏེ་བའོ་ར་ཏ་བཏགས་རྟ་ས་བརྟས་ཟེར་དུས་ཙམ་པ་ཤུགས་ཆེ་རུ་ཕྱིན་པ། ནུས་པ་གོང་དུ་སྤེལ་བ། དེ་ཉིད་བརྟས་ཏེ་སྐྱེ་མཆེད་ཀྱི་ཕུང་པོར་གྱུར། སྐྱེ་མཆེད་འོག་ལ་གསུམ་པ་བྲིས། འབྲས་བུའི་རྟེན་འབྲེལ་གསུམ་པ། སྤྱིར་རྟེན་འབྲེལ་ལྔ་པ། འོ་དེ་བྱས། ཕུང་པོར་གྱུར། དེ་ནས་མངལ་སྐྱེས་ཡིན་ན་མ་ཡི་མངལ་དུ་ཟླ་དགུ་ངོ་10གནས་ཏེ་མཐར་བཙས་པ་ན་སྡུག་བསྔལ་གྱི་ཚོར་བ་དྲག་པོ་དང་བཅས་ཏེ་བཙས་པས་སྡུག་བསྔལ་གྱི་སྡུག་བསྔལ་མྱོང་། དེ་ནས་བྱིས་པ་དང་གཞོན་ནུ་དར་མ་རྒས་པའི་དུས་བཅས་སུ་རེག་པ་དང་། ཡ་རེག་པ་ཟེར་དེ་ལ་ཨ་ནི་ག་ཚོད་རེད་སོང་། འབྲས་བུའི་རྟེན་འབྲེལ་ཨ་ནི་བཞི་པ། འབྲས་བུའི་རྟེན་འབྲེལ་བཞི་པ། སྤྱིར་རྟེན་འབྲེལ་བྱས་ན་དྲུག་པ་ཡིན་པ། འབྲས་བུའི་རྟེན་འབྲེལ་གྱི་སྐད་ཆ་བཤད་ན་བཞི་པ་བྱས། རེག་པའི་རྐྱེན་གྱིས་ཚོར་བ་ཟེར་བའི་ཚོར་བ་བ་ལ་འབྲས་བུའི་རྟེན་འབྲེལ་ལྔ་པ་བྲིས། འབྲས་བུའི་རྟེན་འབྲེལ་ལྔ་པ། སྤྱིར་རྟེན་འབྲེལ་བདུན་པ། བདུན་པ་ཚོར་བ། ཚོར་བ་བདེ་སྡུག་བཏང་སྙོམས་ཅི་རིགས་མྱངས་དང་མྱོང་བཞིན་པའི་སྒོ་ནས་དུས་འགྲོ་ཟེར་དུས་དུས་ཚོད་འགྲོ་གི་ཡོད་རེད་བྱས། དེ་དག་གི་སྐབས་སུ་སྐབས་རེ་འདོད་ཡོན་སོགས་ལ་བརྟེན་ནས་ལུས་སེམས་ཀྱི་གནས་སྐབས་ཀྱི་ཟག་པ་དང་བཅས་པའི་ཚོར་བ་བདེ་སྐྱིད་མྱོང་བས་འགྱུར་བའི་སྡུག་བསྔལ་མྱོང་། སྐབས་རེ་ལུས་སེམས་ཀྱི་ཚོར་བ་སྡུག་བསྔལ་དང་ན་བ་དང་རྒ་བའི་སྡུག་བསྔལ་གྱི་སྡུག་བསྔལ་བཅས་དེ་ཉིད་མྱོང་གིན་མི་ཚེ་འགྲོ། མཐར། སྐྱེ་བའི་ཐ་མ་འཆི་བ་གསུངས་པ་ལྟར་བྱིས་པ་དང་གཞོན་ནུ་དང་དར་མ་རྒས་པ་བཅས་ཀྱི་དུས་བཞིར་སྡུག་བསྔལ་མྱོང་གིན་འཆི་ནད་སོགས་ཀྱི་རྐྱེན་པས་འཆི་སྲིད་གྲུབ། མཐར་ལུས་སེམས་ཁ་བྲལ་བ་སྟེ་ཤི་ནས་བར་སྲིད་དུ་སྐྱེས་ནས་ཟེར་རེད། བར་སྲིད་དུ་སྐྱེས་ནས། སྐྱེས། དེ་ཞུ་བ། ད་ལྟ་ཡ་གི་བྱིས་པ་དང་གཞོན་ནུ་དང་དར་མ་རྒས་པ་བཅས་ཀྱི་དུས་བཞིར་སྡུག་བསྔལ་མྱོང་གིན་འཆི་ནད་སོགས་ཀྱི་རྐྱེན་པས་འཆི་སྲིད་གྲུབ་ལབ་སོང་ང་། རེད་བ། ད་མཐར་ལུས་སེམས་ཁ་བྲལ་བ་སྟེ་ཤི་སླེབས་སོང་ང་། ད་རྒ་ཤི་ཅི་རིགས་12པ། འབྲས་བུའི་རྟེན་འབྲེལ་གྱི་ནང་ནས་དྲུག་པ། སྤྱིར་རྟེན་འབྲེལ་གྱི་ནང་ནས་12པ། འོ་ཤི་ནས། བར་སྲིད་དུ་སྐྱེས་ནས་འཁྲུལ་སྣང་སྡུག་བསྔལ་ཡ་ང་བས་མནར། དེ་ནས་སྐྱེ་སྲིད་དུ་སྐྱེས་ཏེ་སླར་མངོན་མཐོའི་སྲིད་པ་གྲུབ། ཡང་སྲིད་པ་བཞི་རིམ་གྱིས་གྲུབ་ནས་སྐྱེ་བ་ནས་སྐྱེ་བ་རྟེན་འབྲེལ་12་དང་སྲིད་པ་བཞི་ལ་འགྲོ་བ་རིགས་དྲུག་ཅི་རིགས་སུ་སྐྱེས་ཏེ་སྡུག་བསྔལ་གསུམ་གྱིས་མནར་གྱིན་འཁོར་བའི་འཁོར་ལོ་འཁོར་ཞིང་འགྲོ་བ་ནི། སྲིད་པ་འཁོར་ལོའི་རི་མོ་ལས་བྱུང་བ་ལྟར་དངོས་གནས་ཡིན་འདུག་པས། ད་འདི་བར་དུ་རེད། སྡུག་བསྔལ་བསམ་སྟངས་དང་ག་རེ་ཟ། འཇིགས་པ་བསམ་སྟངས་དང་དེ། བདེན་པ་བཞི་གི་ནང་ནས་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་བྱུང་སྟངས་ཅིག་བསམ། དེ་ལྟས་ཞིབ་ཚགས་པོ་བསམ་བཏང་གི་ཡིན་ལབ་ན། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་འཁོར་བར་སྐྱེ་བའི་རྒྱུ་ཡི་རྟེན་འབྲེལ་དྲུག་ལ་བརྟེན་ནས། འཁོར་བར་སྐྱེས་པའི་འབྲས་བུའི་རྟེན་འབྲེལ་དྲུག་བྱུང་སྟངས་བསམ་བློ་བཏང་། དེ་འདྲ་ཅིག་གི་ཐོག་ནས་ཁམས་གསུམ་འཁོར་བ་ལ་ཡང་འཁོར་བསྡད་ཀྱི་འདུག་དེ་འདྲའི་གི་ཨ་ནི་ཅིག་གི་ད་འཁོར་བ་ལ་འཁོར་བ་དེ་རྩ་བ་ཉིད་ནས་འགྲིག་མི་འདུག་བསམ་ནས་དེ་ལ་ཡང་མ་དགའ་བ་དེ་ལ་འཇིགས་པ་སྐྱེ་བ་ཅིག་བྱེད་དགོས་རེད། ད་དེ་ནས་འདི་གཞུག་གུ་དེ་ལ། གནས་ཡིན་འདུག་པས། ད་བདག་གིས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་བ་ཞིག་ད་ལྟ་ནས་མ་བྱས་ན། སྔར་དང་ད་ལྟ་བཞིན་མ་འོངས་པ་ན་ཡང་འཁོར་བ་རུ་སྐྱེས་ཏེ་སྡུག་བསྔལ་མུ་མཐའ་མེད་པ་ཞིག་མྱང་དགོས་པར་འགྱུར། དེ་བས་ན་བདག་འཁོར་བར་སྐྱེས་ན་དེ་ལྟ་བུའི་སྡུག་བསྔལ་དཔག་ཏུ་མེད་པ་རྒྱུན་རིང་བ་མྱོང་དགོས་པས། སྡུག་བསྔལ་དང་དེ་ཡི་རྒྱུ་ཀུན་འབྱུང་ལ་འཇིགས་ཤིང་སྐྲག་པའི་བློ་ཅི་སྐྱེས་ཤིག་ད་དེ་ཧ་གོ་སོང་ང་། སྐྱབས་འགྲོའི་རྒྱུ་འཇིགས་པ་ཞེས་པའི་འཇིགས་པ་དེ་སྡུག་བསྔལ་བདེན་པ་དང་། འབྲས་བུ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་ལ་འཇིགས་པ་སྐྱེ་ཡ་དེ་རེད་དོ་བ། རྡོག་རྡོག་དེ་རེད་དོ་བ། གཞུག་མ་ཁྱེད་རང་ཚོ་འདི་ཅིག་ལབ་ཤེས་པ་བྱེད་ཨ། སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ཟེར་བའི་སྐྱབས་འགྲོའི་རྒྱུ་ཨ་ནི་འཇིགས་པ་སྒོམ་ཡས་ཀྱི་འཇིགས་པ་དེ་ག་འདྲ་ཅིག་རེད་ལབ་ན། ཨ་ནི་འཇིགས་པ་དངོས་གནས་དེ། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་ཨ་ནི་ཡོང་ཡས་ཀྱི་ག་ས་འབྲས་བུ་སྡུག་བསྔལ་བདེན་པ་ཡོང་བ་ཅིག་གི་ཨ་ནི་བསམ་བློ་བཏང་ནས་འཇིགས་པ་སྐྱེ་ཡ། ཡང་ན་རྒྱུ་ཡི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཡོང་ཚུལ་བསམ་བློ་བཏང་བའི་ཐོག་ནས་འཇིགས་པ་སྐྱེ་ཡ། འོ་ད་དེ་རེད་ལབ་པ། ད་འཇིགས་པ་དངོས་གནས་དེ་དེ་རེད། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་ལབ་ཡ་འདི། སྡུག་བསྔལ་གྱི་སྡུག་བསྔལ་ལས་ཨ་ནི་ཅིག་འཇིགས་སྐྲག་སྐྱེ་ཡ་ཙམ་རེད། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་འཇིགས་སྐྲག་སྐྱེ་གི་ཡོད་མ་རེད། བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་བསམ་བློ་བཏང་ནས་འཇིགས་པ་སྐྱེས་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་དེ་ཡི་རྒྱུ་དང་བཅས་པ་ལ་ཨ་ནི་ཅིག་གི་སྐྱོན་མཐོང་གི་ཡོད་རེད། འཇིགས་སྐྲག་སྐྱེ་གི་ཡོད་རེད། བྱས་ཙང་དེ་ནག་པོ་ཡིན་པ་རེད། རེད་བ། འོ་ད་དེ་དགོངས་པ་བཞེས་དགོས་རེད། འོ་ད་དེ་རེད་ཤག་ད་ངས་དེ་རྟག་པར་ཞོགས་ཀས་དེ་སྒོམ་བསྡད་ཀྱི་ཡོད། བྱས་ཙང་དེ་ཡིན་དུས། འདི་ཡི་ཕན་ཐོགས་ཤིག་འདུག་བ། ཉི་མ་རེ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 ་ལ་འཁོར་བ་ལ་ཆགས་པའི་ཆགས་ཞེན་འདྲ་པོ་དེ་མ་སྐྱེ་ཡ་ལ་ཞེ་པོ་ཅིག་ཕན་ཐོགས་རེད་འདུག་བ། ད་དེ། ད་སྔར་དང་ད་ལྟ་བཞིན་ཁ་ས་དེ་རེད། སྡུག་བསྔལ་དང་དེ་ཡི་རྒྱུ་ཀུན་འབྱུང་ལ་འཇིགས་ཤིང་སྐྲག་པའི་བློ། ཅི་སྐྱེས་ཤིག་ཤུགས་དྲག་པར་བསམ་ལ། དེ་ལས་ངེས་པར་ཐར་པར་བྱ་སྙམ་དུ་བསྒོམ། ས་འདི་བར་དུ། ཁྱེད་རང་ཚོ་སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ཟེར་ཏེ་དེ་བར་དུ་རེད། རེད་སོང་བ། འཇིགས་པ་སྒོམ་སྟངས་དེ་དཔེ་འདུག་བ། ད་ནམ་རྒྱུན་དེ་འདྲ་རྒྱུན་ནས་བྱེད་དགོས་མ་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་ད་འགྲོ་དགོས་རེད་དེ། འཇིགས་པ་རྒྱུ་འཇིགས་པ་སྒོམ་ཟེར་འདྲ་བོ་དང་། ཅིག་དད་པ་སྒོམ་ཟེར་ཏེ་ཅིག་ག་འདྲས་སྒོམ་དགོས་ཡོད་མེད་ཡག་པོ་ཤེས་ཀྱི་ཡོད་མ་རེད་བ། ད་ད་ལྟ་དེ་གསལ་པོ་བྱུང་སོང་བ། གཅིག་བྱས། ད་དེ་ནས་འདིའི་གཞུག་གུ་དེ་གཉིས་པ། 139། ཚུར་བྱུང་ངོ་ལ་གཟིགས་ཨ། དེ་ནས་གཉིས་པ་རྒྱུ་དད་པ་བསྒོམ་པ་ནི། ད་དད་པ་བསྒོམ་པ་དེ་ལས་རེད། རྒྱུ་དད་པ་བསྒོམ་པ་ནི། དེ་ནས་འོ་ན་དེ་ལྟ་བུའི་འཁོར་བའི་སྡུག་བསྔལ་རྒྱུ་དང་བཅས་པ་ལས་སྐྱབས་པའི་ནུས་པ་དེ་སུ་ལ་ཡོད་ན་སྙམ་དུ་སྐྱབས་བཙལ། དེ་དངོས་གནས་རེད། ག་ཚོད་ཀྱི་འཇིགས་སྐྲག་ཤུགས་ཆེན་པོ་ཡོད་ན། ཨའོ་ད་ང་དངོས་གནས་དྲང་གནས་དེ་འདྲ་བའི་སྡུག་བསྔལ་རྒྱུ་དང་བཅས་པ་ལས་ཨ་ནི་ཐར་པ་ཅིག་བྱེད་དགོས་འདུག་དེ་ཡིན་ཙང་དེ་ནས་སྐྱབས་ཐུབ་མཁན་དེ་སུ་ཡོད་ན་བསམ་ནས་སྐྱབས་འཚོལ་གྱི་རེད་བ། ཆུ་འདི་ཟེར་བ་ད། སྐྱབས་པའི་ནུས་པ་སུ་ལ་ཡོད་ན་སྙམ་དུ་སྐྱབས་བཙལ་བ་ན་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་པ་ཡིན་ཟེར་ཏེ་མདོར་བསྡུས་བྱས། ད་ཡང་རྒྱས་པར་འགྲོ་ན་དེ་ཡང་དཀོན་མཆོག་གསུམ་ལས་དང་པོ་སངས་རྒྱས་དཀོན་མཆོག་ཟེར་དེ་རེད། ད་སངས་རྒྱས་དཀོན་མཆོག་ལ་ཡ་དད་པ་སྐྱེ་ཡ་དེ། གོང་དུ་བཤད་པའི་སྡུག་བསྔལ། འབྲས་བུ་སྡུག་བསྔལ་བདེན་པ་དང་དེ་ཡི་རྒྱུ་ཀུན་འབྱུང་བདེན་པ། སྡུག་བསྔལ་རྒྱུ་དང་བཅས་པ་དེ་དག་ལས་སྐྱབས་པའི་ནུས་པ་དེ་སུ་ལ་ཡོད་ན་ཟེར་དུས་ནུས་པ་དངོས་གནས་དེ་ཆོས་དཀོན་མཆོག་ལ་ཡོད་རེད། ཡིན་ནའི་ཆོས་དཀོན་མཆོག་དེ་ང་ཚོས་ཤེས་ཀྱི་མེད་ཙང་དེ་འདྲས་ཀྱི་ཆོས་དཀོན་མཆོག་དེ་སྐྱབས་ངོ་མ་རེད་བ། སྐྱབས་ངོ་མ་དེ་ཆོས་དཀོན་མཆོག་རེད་བ། དེ་འདྲས་ཀྱི་སྐྱབས་ངོ་མ་ཆོས་དཀོན་མཆོག་དེ་རང་ལ་ཡང་ངོ་སྤྲོད་བྱེད་མཁན་སྟོན་པར་བྱེད་མཁན་དེ་ཨ་ནི་སངས་རྒྱས་དཀོན་མཆོག་ཡིན་པ་རེད། དེ་ཡིན་པ་ཡིན་ཙང་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་ཟེར་གསུང་གི་ཡོད། དེ་སྐྱབས་སྟོན་པ་པོ་སངས་རྒྱས་དཀོན་མཆོག་རེད་དེ། སངས་རྒྱས་དཀོན་མཆོག་ལ་ཡང་དེ་འདྲས་ཀྱི་ཡོན་ཏན་ག་རེ་ཡོད་རེད་ཟེར་ནས་ཡང་མ་ཤེས་ན་འགྲིག་གི་ཡོད་མ། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་བསམ་བློ་བཏང་ནས་དཀོན་མཆོག་སངས་རྒྱས་ཀྱི་ཡོན་ཏན་ཤེས་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ། འོ་ད་དེ་འདྲ་ཅིག་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་དེ། དེ་ཡང་དཀོན་མཆོག་གསུམ་ལས་སངས་རྒྱས་དཀོན་མཆོག་ཟེར་དེ་ཨ་ནི་མ་གཞི་ད་བཤད་ཡ་རེད། ད་ད་རིང་དེ། རྣམ་པ་ཚོ་ལ་ཡ་སངས་རྒྱས་དཀོན་མཆོག་དེ་ཨ་ནི་བཀའ་འགྱུར་གྱི་ནང་ལ་སངས་རྒྱས་དཀོན་མཆོག་དང་འབྲེལ་ནས་སངས་རྒྱས་རྗེས་སུ་དྲན་པའི་མདོ་ཟེར་ཡོད་རེད། འོ་ད་སངས་རྒྱས་དཀོན་མཆོག་གི་ཡོན་ཏན་དེ་བཤད་དུས་བཀའ་འགྱུར་གྱི་ནང་ནས་སངས་རྒྱས་རྗེས་སུ་དྲན་པའི་མདོ་དེ་གི་ལུང་ཡང་འདོན་བཞག་གི་ཡིན་ད། རེད་བ། ཨ་ནི་ཡག་པོ་ཡོད་རེད་བསམ་གི། མདོ་འདི་ག་བ་ཡོད་རེད་ལབ་ན་བཀའ་འགྱུར་གྱི་ནང་ནས་མདོ་སྡེ་གི་ཁོངས་སུ་གཏོགས་པ་བྱས། མདོ་སྡེ་གི་ནང་ནས་མདོ་སྡེ་ཡ། མདོ་སྡེ་ཡ་པའི་ནང་ལ་ཡོད་རེད་ཡ། ཞ་ཟ་འ་ཡ་ཟེར་དེ་ནང་ལ། ད་འདི་ནང་ལ་འཕགས་པ་སངས་རྒྱས་རྗེས་སུ་དྲན་པའི་མདོ་ཟེར་ཡོད་རེད། ད་ཁྱེད་རང་ཚོ་འདི་ལུང་ད་རིང་ཐོབ་དགོས་རེད་ད། ད་སངས་རྒྱས་རྗེས་སུ་དྲན་པའི་མདོ་འདི་ནང་ལ་དེ་འདྲས་གསུངས་ཤག་ཨ་ལས་སྔོན་ལ་ལུང་འདོན་གི་ཡིན་ད། རྒྱ་གར་སྐད་དུ་ཨཱརྱ་བུདྡྷ་ཨ་ནུ་སྨྲྀ་ཏི། བོད་སྐད་དུ་འཕགས་པ་སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་ལྟར་སངས་རྒྱས་བཅོམ་ལྡན་འདས་དེ་ནས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སོ། ད་དེའི་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ཨ་ནི་ཁྱད་ཆོས་དུ་མ་དང་ལྡན་པའི་སྒོ་ནས་སངས་རྒྱས་ཀྱི་ཨ་ནི་མཚན་འདི་བྱས། ད་སངས་རྒྱས་བཅོམ་ལྡན་འདས་ཞེས་པའི་སངས་རྒྱས་དེ་ལ་ཨ་ནི་སངས་རྒྱས་དེ་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་རེད་པས། སངས་རྒྱས་དེ་ལ་ཡོན་ཏན་གང་ཡོད་རེད་པས། ད་དེ་མར་གསུངས་པའི་སྐབས་ལ། དེ་བཞིན་གཤེགས་པ་དེ་དག་ནི། བསོད་ནམས་དག་གི་རྒྱུ་མཐུན་པ། དགེ་བའི་རྩ་བ་རྣམས་ཆུད་མི་ཟ་བ། བཟོད་པས་བརྒྱན་པ། བསོད་ནམས་ཀྱི་གཏེར་རྣམས་ཀྱི་གཞི། དཔེ་བྱད་བཟང་པོ་རྣམས་ཀྱིས་སྤྲས་པ། མཚན་གྱི་མེ་ཏོག་རྒྱས་པ། སྤྱོད་ཡུལ་རན་པར་མཐུན་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་བརྫི་བ་མེད་པ། སེམས་ཅན་ཐམས་ཅད་ཀྱི་སྟོན་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་ཡབ། འཕགས་པའི་གང་ཟག་རྣམས་ཀྱི་རྒྱལ་པོ། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འགྲོ་བ་རྣམས་ཀྱི་དེད་དཔོན། ཡེ་ཤེས་དཔག་ཏུ་མེད་པ། སྤོབས་པ་བསམ་གྱིས་མི་ཁྱབ་པ། གསུང་རྣམ་པར་དག་པ། དབྱངས་སྙན་པ། སྐུ་བྱད་ལྟ་བས་ཆོག་མི་ཤེས་པ། སྐུ་མཚུངས་པ་མེད་པ། འདོད་པ་དག་གིས་མ་གོས་པ། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། ཕུང་པོ་དག་ལས་རབ་ཏུ་རྣམ་པར་གྲོལ་བ། ཁམས་རྣམས་དང་མི་ལྡན་པ། སྐྱེ་མཆེད་རྣམས་བསྡམས་པ། མདུད་པ་རྣམས་ཤིན་ཏུ་བཅད་པ། ཡོངས་སུ་གདུང་བ་དག་ལས་རྣམ་པར་གྲོལ་བ། སྲིད་པ་ལས་ཤིན་ཏུ་གྲོལ་བ། ཆུ་བོ་ལས་བརྒལ་བ། ཡེ་ཤེས་ཡོངས་སུ་རྫོགས་པ། འདས་པ་དང་མ་བྱོན་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཡེ་ཤེས་ལ་གནས་པ། མྱ་ངན་ལས་འདས་པ་ལ་མི་གནས་པ། ཡང་དག་པ་ཉིད་ཀྱི་མཐའ་ལ་གནས་པ། སེམས་ཅན་ཐམས་ཅད་ལ་གཟིགས་པའི་ས་ལ་ཞུགས་པ་སྟེ། འདི་དག་ནི་དེ་བཞིན་གཤེགས་པའི་ཡེ་ཤེས་ཡང་དག་པའི་ཆེ་བའི་ཡོན་ཏན་ཡིན་ནོ། འཕགས་པ་སངས་རྒྱས་རྗེས་སུ་དྲན་པ་རྫོགས་སོ། དེ་བར་དུ་བཅོམ་ལྡན་འདས་ཀྱིས་ད་སངས་རྒྱས་རྗེས་སུ་དྲན་པའི་མདོ་དེ་ལུང་འདི་ཕུལ་ཚར། ད་སངས་རྒྱས་རྗེས་སུ་དྲན་པའི་མདོ་དེ་གཞི་བཞག་བྱས་ནས་སངས་རྒྱས་དཀོན་མཆོག་གི་ཡོན་ཏན་བསམ་བློ་བཏང་བའི་སྐབས་ལ། ལམ་རིམ་ཆེན་མོ་ནང་ལ་ཡོད་པ་ནང་བཞིན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་ལ་ཡོད་པ་ནང་བཞིན་རྡོག་ཚུར་དྲིལ་ཡིན་ན། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། སངས་རྒྱས་ཀྱི་གསུང་གི་ཡོན་ཏན། སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་གསུམ་བྱས། ད་སངས་རྒྱས་ཀྱི་ཐུགས་ཀྱི་ཡོན་ཏན་གྱི་ནང་ལ་ཡང་སླེབས་པའི་སྐབས་ལ་ཨ་ནི་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན་བྱས་ནས་ཨ་ནི་དགོངས་པ་བཞེས་ཡ། ད་དེ་ནང་བཞིན་ད་མཁྱེན་པ་དང་བརྩེ་བ་གཉིས་མཐར་ཕྱིན་ཡོང་དུས་ནུས་པ་ཐོབ། ནུས་པ་དེ་གི་སླེབས་ཡོང་དུས་ཨ་ནི་འཕྲིན་ལས་འབད་མེད་ལྷུན་གྱིས་གྲུབ་པའི་ཡོན་ཏན་དེ་ཡོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འཕྲིན་ལས་ཀྱི་ཡོན་ཏན་བྱས་ནས་ཡོན་ཏན་བཞིའི་ནང་ལ་ཡང་བསྡུས་ནས་ཨ་ནི་དགོངས་པ་བཞེས་དགོས་རེད། འོ་ད་དེ་སངས་རྒྱས་ཀྱི་ཡོན་ཏན་ཟེར་དེ་སངས་རྒྱས་རྗེས་སུ་དྲན་སྟངས་དེ་རྡོག་རྡོག་དེ་དེའི་སྒང་ནས་དགོངས་པ་བཞེས། ད་དེ་ནས་རྒྱུད་བླ་མའི་ནང་ལ་ཡང་ཨ་ནི་སངས་རྒྱས་ཀྱི་ཡོན་ཏན་མར་ གསུངས་ཡོང་དུས་ཙམ་པ་ཡང་མདོར་བསྡུས་པོ་ཅིག་སྒང་ནས་གསུངས་པ་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་སངས་རྒྱས་ཀྱི་ཡོན་ཏན་ཧ་གོ་ཡག་གི་ཆེད་དུ་སངས་རྒྱས་ཀྱི་མཚན་ཉིད་བཞག་ཡོང་དུས་ཁོ་རང་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད་ཞོག་ལབ་ཡོང་དུས། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད་བྱས་ནས་གསུངས་པ་རེད། མཚན་ཉིད་ཁོ་རང་སྒང་ནས་དཔེ་མ་སྲིད་བློ་ལ་ཤར་ཡག་ཡོད་རེད། དེ་འདྲའི་གི་མཚན་ཉིད་འདི་གི་ཁུངས་གཏུགས་ས་དེ་རྒྱུད་བླ་མ་རེད། རྒྱུད་བླ་མ་ཟེར་ཡ་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་ཨ་ནི་མང་དུ་ཡོད་པའི་ནང་ནས་གཅིག་ཡིན་པ་རེད། རྒྱུད་བླ་མ་ཟེར་ཡ་དེ་རེད་བ། བྱས་ཙང་བྱམས་ཆོས་སྡེ་ལྔ་ཟེར་ཡོད་རེད། རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་བྱམས་ཆོས་སྡེ་ལྔ། སྡེ་ལྔ་ཡི་ནང་ནས་རྒྱུད་བླ་མ་རེད། བྱས་ཙང་ད་ངས་ཡང་ད་དཔེ་ཆ་འདི་ནང་ལ་ཡ་ཨ་ནི་རྒྱུད་བླ་མ་གཞིར་བཟུང་ཐོག་ནས་སངས་རྒྱས་དཀོན་མཆོག་གི་ཨ་ནི་ཁྱད་ཆོས་ཡོན་ཏན་འདི་ཞུས་ཡོད། ད་དེ་ཟེར་ཡ་དཔེ་ཆ་ནང་ལ། དེ་ཡང་དཀོན་མཆོག་གསུམ་ལས། སངས་རྒྱས་དཀོན་མཆོག་ནི་རྒྱུད་བླ་མ་ལས་བྱས། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པ། མཁྱེན་དང་བརྩེ་དང་ནུས་པར་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད། ཟེར་ད་དེ་རྒྱུད་བླ་མའི་ཚིག་དེ་རེད། དེའི་འགྲེལ་བཤད་དེ་མ་གིར་གོ་བདེ་པོ་བྱས་ནས་མར་བྲིས་བཞག་ཡོད། ཅེས་གསུངས་པ་ལྟར་བྱས། ད་ག་ལེ་ངས་རྣམ་པ་ཚོ་ལ་ཡང་རེ་སྐུལ་ཞུ་གི་ཡིན་ད། ད་འདི་ད་ངས་ལོ་མཇུག་མ་ཡོང་དུས་རྒྱུགས་ལེན་ཐག་ཆོད་ཡིན་ད། སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་རེད་ཟེར་དུས་དེ་འདིར་ད་དེ། ཅེས་གསུངས་པ་ལྟར། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སྐྱབས་གནས་མཐར་ཐུག་ཟེར་དེ་རེད་ཡ། སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་རེད་འདུག་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ད་འདི་གཅིག་ད་ལབ་ཐོབ་པ་སྐོར་ད་ནང་ཆོས་ངོ་སྤྲོད་བྱས་ནས་ད་ལོ་4་འགྲོ་བ་རེད་བ། ད་སྦྱང་སྦྱང་སྦྱང་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་རེད་ཟེར་ན་ཡང་ལབ་མ་ཤེས་ན་ཨ་ནི་དཔེ་རེད། ད་འདི་ཡིན་དུས་ཙམ་པ་ད་ལོ་མཇུག་མ་ད་རྒྱུགས་ལེན་ཐག་ཆོད་ཡིན་ད། ད་ཁྱེད་རང་ཚོ་དེ་སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་ཟེར། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་སངས་རྒྱས་དཀོན་མཆོག་གི་མཚན་ཉིད། འོ་འདི། ད་འདིའི་ཁ་ཐུག་དེ་ལ་འདུས་མ་བྱས་སོགས་ཡོན་ཏན་བརྒྱད་དེ་རེ་རེ་ནས་ཤེས་སོང་ན་ཨང་ཀི་དང་པོ། དེ་མེད་ན་ཡང་རོབ་ཙམ་ཅིག་ད་ཤེས་དགོས་རེད། དེ་ཡིན་ཙང་ད་དེ་མར་འགྲེལ་བཤད་རྒྱག་དགོས་རེད་ད། ཡ། ད་དུང་ངས་གཅིག་ཞུས་བཞག་ན་སེམས་ལ་སྤྲོ་བ་སྐྱེ་གི་རེད། སྔོན་མ་འདི་འདྲས་གསུང་གི་ཡོད། ང་ཚོ་སྔོན་མ་ཅིག་ཆོས་གྲྭ་ནང་ལ་སངས་རྒྱས་དཀོན་མཆོག་གི་མཚན་ཉིད་བཞག་རྒྱུ་མེད་པས་ཅིག་མེད་པ་ད་མ་འགྲོ་ཡོང་ཡོང་དུས་ཤོག་ཨ་ནི་ཅིག་འདུས་མ་བྱས་སོགས་ཡོན་ཏན་བརྒྱད་ལ་ཨ་ནི་འདུས་མ་བྱས་རེ་རེ་ནས་ཤོག་ཟེར་འདུག་གྲངས་ཀ་རྒྱག་གི་རེད་བ། བྱས་ཙང་དགེ་བའི་བཤེས་གཉེན་ཚོ་གིས་གསུང་གི་རེད། ཆོས་གྲྭ་ལ་ཅིག་ཀུན་སློང་ཡག་པོ་ཐོག་ནས་སངས་རྒྱས་དཀོན་མཆོག་གི་མཚན་ཉིད་ག་རེ་རེད། ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་རེ་རེ་ནས་ག་རེ་རེད་ཟེར་དུས་སངས་རྒྱས་ཀྱི་ཡོན་ཏན་རེ་རེ་གྲངས་ཀ་བརྒྱབ་ནས་བསམ་བློ་བཏང་དགོས་རེད་བ། བསོད་ནམས་ཞེ་པོ་ཅིག་བསགས་ཀྱི་རེད་གསུང་གི་ཡོད་རེད། རེད་སོང་ཨ། འོ་བྱས་ཙང་འདི་ཡིན་པ་ཡིན་དུས་ང་རང་ཚོ་འདི་འདྲའི་དགོས་པ་རེད། རེད་བ། བྱས་ཙང་དེ་ཡིན་དུས་སངས་རྒྱས་དཀོན་མཆོག་ག་རེ་རེད་ཟེར་དུས་སངས་རྒྱས་དཀོན་མཆོག་ལ་ཡང་ཡོན་ཏན་འདི་ཡོད་རེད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 ། དེ་འདྲའི་ཡོན་ཏན་ཡོད་མཁན་གྱི་སྐྱེས་བུ་མཐར་ཐུག་པ་དེ་འདྲ་ཅིག་ལ་ཡང་གང་ལྟར་ཐབས་ཅིག་ལ་ཨ་ནི་སངས་རྒྱས་དཀོན་མཆོག་ཟེར་གི་རེད་ཟེར་ཡོང་དུས་ཨ་ནི་ཅིག་འདུག་བ་སེམས་ལ། ད་དེ་འདི་ནས་མར་འགྲོ་ན། ད་དེ་འདུག་སྟེ། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་ཡིན་འདུག་སྙམ་དུ་བསམ་བྱས། ད་དེ་བསམ་ལ་རེད་དེ་རེ་རེ་ནས་བསམ་བློ་བཏང་སྟངས་དེ་བསྡད། འདིར་སངས་རྒྱས་ཀྱི་ཡོན་ཏན་བརྒྱད་ངོ་སྤྲོད་པ་ནི། ད་སངས་རྒྱས་ཀྱི་ཡོན་ཏན་བརྒྱད་ངོ་སྤྲོད་བྱེད་དགོས་པ། སངས་རྒྱས་ལ་ཡོན་ཏན་བརྒྱད་ཡོད་པ་སྟེ། དང་པོ། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན། ཧ་གོ་སོང་ཨ། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན་ཟེར་གཅིག་བྱས། འགྲེལ་བཤད་ད་དུང་འོག་ལ་ཡོད་རེད། གཉིས་པ། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན། གསུམ་པ། ཡོན་ཏན་དེ་ཉིད་སྒྲ་རྟོག་གི་རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་མི་ནུས་པའི་ཡོན་ཏན། བཞི་པ། རང་དོན་གྱི་ཡོན་ཏན་ཏེ་བཞི་དང་། ད་གིན་ཨང་ཀི་དང་པོ་གཉིས་པ་གསུམ་པ་བྲིས་པའི་ཡོན་ཏན་དེ། བཞི་པ་རང་དོན་གྱི་ཡོན་ཏན་ནང་ལ་འདུས། ད་དེ་ནས་ལྔ་པ་མཁྱེན་པའི་ཡོན་ཏན། དྲུག་པ་བརྩེ་བའི་ཡོན་ཏན། བདུན་པ་ནུས་པའི་ཡོན་ཏན། འདི་གསུམ་པོ་དེ་གཞན་དོན་སྒྲུབ་པའི་ཡོན་ཏན་ཡིན་ཙང་གཞན་དོན་གྱི་ཡོན་ཏན་ལ་འདུས། བརྒྱད་པ་གཞན་དོན་གྱི་ཡོན་ཏན་ཏེ་བཞི་བཅས་བརྒྱད་ཡོད་པ་ཡིན། ད་ཧ་གོ་སོང་ཨ། སངས་རྒྱས་ལ་ཡང་ཡོན་ཏན། སངས་རྒྱས་དཀོན་མཆོག་ལ་ཡོན་ཏན་ག་ཚོད་ཡོད་རེད་ཟེར་ཙམ་པ་བརྒྱད་ཡོད་རེད་ལབ་དགོས་རེད། ངས་དེ་ཕྱོགས་གཅིག་བླངས་ག་སྔོན་མ་དགེ་བའི་བཤེས་གཉེན་ཅིག་གིས་གསུངས་རེད། དེ་བདེན་པ་རེད་བ། ང་རང་ཚོ་ལ་ཡང་བཤེས་གཉེན་བསྟེན་ཚུལ་གྱི་ཉམས་ལེན་ག་འདྲ་ཡོད་མེད་ལམ་སང་ཧ་གོ་རེད། ཁྱེད་རང་ལ་ཡང་བླ་མ་ག་ཚོད་ཡོད་པ་ལབ་ན། ཨ་ནི་ཧོབ་ཏེ་དྲི་བ་བཏང་ཡོང་དུས་ནམ་རྒྱུན་བླ་མ་སྐོར་བསམ་བློ་བཏང་གི་མེད་པ་ཡིན་ཙང་། ཨ་ནི་གཞི་ནས་གྲངས་ཀ་བགྲངས་བསྡད་པ་རེད་དེ། སྔོན་མ་ངས་དེ་འདྲའི་གཅིག་ལ་དེ་ད་ཕལ་ཆེར་ད་བླ་མ་འདི་ཅིག་ཡིན་པ་ཡོད་དེ་ཙམ་གཅིག་ཞུས་ཡིན་ས་ཡོད་ཅིག་ཅིག་དེ་ཡིན་པ་འདི་ལ་རྒྱུན་ནས་སྐོར་དཔེ་ཁག་པོ་ཡོད་རེད། ད་བླ་མ་ག་ཚོད་ཡོད་ཟེར་དུས་གྲངས་ཀ་རྙེད་སྐོར་བླ་མའི་ཡོན་ཏན་ཕར་བཞག་གྲངས་ཀ་སྐོར་ཨ་འདྲ་དང་པོ་ཁག་པོ་ཞེ་དྲག་ཡོད། ཁྱེད་རང་གི་བེང་ལ་པེ་ཤག་ག་ཚོད་ཡོད་ལབ་འབུམ་གཅིག་ཡོད་ཀྱི་ཁྲག་ཁྲག་ལ་ཡོད་ཙི་ཙི་གཉིས་ཀྱི། བྱས་ཙང་འདི་ནང་བཞིན་སངས་རྒྱས་ལ་ཡོན་ཏན་ག་རེ་ཡོད་ཟེར་ཏེ་ད་ཁྱོད་ནི་དཔེ་ལྟར་དྲན་རོགས་མ་བྱས་ནི་ད་མ་ཤེས་ནི་ད་འདི་རེད་ད། བ་གི་ནང་པེ་ཤག་ག་ཚོད་ཡོད་ཟེར་ཏེ་ཧྲག་ཏུ་ལ་ཆོ་ཆོ་རེ་ཅིག་ཡོད་རེད་ད། སྟོང་གཅིག་ཡོད་གཉིས་ཡོད་ཟེར་རེད་བ། བྱས་ཙང་ད་དེ་ག་ཟིག་གི་ང་ཚོ་བསམ་བློ་གཏོང་སྟངས་དང་གཅིག་གི་མི་ཚེ་སྤེལ་ཡོང་དུས་དེ་ག་ཟིག་རེད་ཡོད་རེད་ད། རེད་བ། བྱས་ཙང་དེ་ཡིན་དུས་ཚེ་འདི་དང་འབྲེལ་བའི་སོ་སོའི་གི་ཁྱིམ་ཚང་དང་འབྲེལ་བའི་ཐོག་ལ་ད་ཞེ་པོ་ཅིག་ལབ་རྒྱུ་ཡོད་པ་བཤད་རྒྱུ་ཡོད་པ་གྲངས་གཅིག་ཡོད་པ་ཅིག་ད་ཅིག་ཆོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡོང་དུས་གང་ཡང་མེད་པ། འོ་ད་དེ་འདྲ་ཡིན་དུས་ད་དེ་དཔེ་མ་སྲིད་ཀྱི་མདོར་བསྡུས་དེ་ཡིན་ཙང་ང་ཚོ་ཨ་ལེ་དང་པོ་ནང་པ་སངས་རྒྱས་པ་ཅིག་ཡིན་ལབ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ལབ་ནས། དཀོན་མཆོག་གསུམ་དེ་ག་རེ་རེད་ཟེར་དུས་ཙམ་པ་ལམ་སང་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་གསུམ་ན་ག་རེ་རེད་ཟེར་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་གཅིག་ལ་ཟེར་གི་རེད། འདུས་མ་བྱས་སོགས་ཡོན་ཏན་བརྒྱད་ཟེར་སངས་རྒྱས་ཀྱི་ཡོན་ཏན་བརྒྱད་དེ་ག་རེ་རེད་ཟེར་དུས་འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན་ལྷུན་གྱིས་གྲུབ་པ་ལུང་དེ་འདྲ་སེ་མང་ཅིག་ལབ་ཡ་ཡོད་ཆོག་ཡ་ན་དངོས་གནས་དྲང་གནས་ཡག་པོ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཅིག་གིས་དེ་ཡིན་གཅིག་མིན་གཅིག་ཨུ་ཚུགས་བརྒྱབ་ནས་འདི་གནང་དགོས་རེད། ད་དེ་འདུག་པ་དེ། འདིར་སངས་རྒྱས་ཀྱི་ཡོན་ཏན་བརྒྱད་འདི་རེད། དེ་བྱས་ནས་གཞན་དོན་གྱི་ཡོན་ཏན་གཞི་བྱས་བརྒྱད་ཡོད་པ་ཡིན་བྱས། ད་དེ་བརྒྱད་ཀྱི་ནང་ནས་ད་དང་པོ་འདི་ག་འདྲ་རེད་ཟེར་ད་དང་པོ་འདི་འགྲེལ་བཤད་རྒྱག་རེད། དང་པོ། འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡོན་ཏན་ནི། ད་ཤོག་གུ་140་ཐིག་ཕྲེང་དང་པོ་སླེབས་སོང་ད། 140་གི་ཐིག་ཕྲེང་དང་པོ་དེ་ནི། སངས་རྒྱས་ནི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་མིན་པས་དེ་རེད་ད། ཧིན་དུ་དང་ཡེ་ཤུ་བྱས་ན་ཁོ་རང་ཚོ་གི་ཨ་ནི་གསུངས་བསྡད་པའི་དཀོན་མཆོག་དེ་ཨ་ནི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ལ་རྟག་པ་ཡིན་རང་བྱུང་ཡིན་ཚད་མའི་སྐྱེས་བུ་ཡིན་ཚད་མའི་ཨ་ནི་དེ་འདྲ་ཅིག་ཡིན་ལབ་ད། ནང་པ་སངས་རྒྱས་པས་ཨ་ནི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཟེར་གྱི་ཡོད་མ་རེད། ཚང་མ་རྟེན་འབྱུང་རེད། སངས་རྒྱས་ཡིན་ན་ཡང་གཞན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་རེད། བྱས་ཙང་དེ་འདྲ་ཡིན་ཙང་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཟེར་ཡ་དེ་ཡོད་མ་རེད། དེ་ཡིན་དུས་ད་ག་འདྲ་རེད། སངས་རྒྱས་ནི་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་མ་ཡིན་པས། སྔར་ང་ཚོ་ལྟ་བུ། སྔ་མ་ང་ཚོ་ནང་བཞིན་རེད། ཆགས་སྡང་རྨོངས་གསུམ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན། ད་གིན་གོང་དུ་བཤད་པའི་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བའི་སྡུག་བདེན་དེ་འདྲ་ཅིག་གིས་ཨ་ནི་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སྔ་མ་སྔ་མ་ཟེར་དགོས་རེད་ད་སྔར། ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བའི་སྡུག་བདེན་ཡིན་མཁན་གྱི་ཨ་ནི་མི་ཞིག་གིས་སེམས་ཅན་ཞིག་གིས། དཀའ་ལས་རབ་དང་རིམ་པ་བརྒྱབ་ནས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་ཨ་ནི་མངོན་པར་རྫོགས་པར་སངས་རྒྱས་བྱས་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་དེ། སྔར་ང་ཚོ་ལྟ་བུ་རེད་ཟེར། ཨ་ནི་སྔར་ང་ཚོ་ལྟ་བུ་ཡིན་ན་ང་ཚོ་ལྟ་བུ་ག་འདྲ་རེད་ལབ་ན། སེམས་ཀྱི་རང་བཞིན་ལ་དྲི་མ་མེད་པ་དང་དྲི་མ་གློ་བུར་གྱི་ཚུལ་དུ་ཡོད་པ་ཞིག་རེད། སངས་རྒྱས་བཅོམ་ལྡན་འདས་སྔར་ང་ཚོ་ནང་བཞིན་སེམས་ཀྱི་རང་བཞིན་ལ་དྲི་མ་མེད་པ་དྲི་མ་གློ་བུར་བ་ཞིག་ཡིན་ན། ཨ་ནི་སངས་རྒྱས་ག་འདྲ་ཆགས་རེད་ལབ་ན། དེ་འདྲའི་གི་དྲི་མ་གློ་བུར་བའི་ཚུལ་དུ་ཡོད་པ་ཞིག་རིམ་གྱིས་གཉེན་པོ་ལམ་བདེན་སོགས་ཀྱིས། ལམ་བདེན་སོགས་ཀྱིས་ད་ལམ་བདེན་དངོས་གནས་དེ་ཁ་སང་ཞུས་པ་ནང་བཞིན་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་དེ་ཡིན་པ། ད་སོགས་སྒྲའི་ནང་ལ་དེ་ཡི་རྒྱུ་ཡོད་རེད་འབྲས་བུ་ཡང་ཡོད་རེད་བ། དེ་ཡིན་པ་ཡིན་ཙང་ལམ་བདེན་སོགས་ཀྱིས་ཟེར་ནང་ལ་བསླབ་པ་གསུམ་གྱི་ཉམས་ལེན། ཚོགས་ལམ་སྦྱོར་ལམ་ལ་སོགས་པ་ད་ཆ་ཚང་ཡོད་རེད། ལམ་བདེན་སོགས་ཀྱིས་དྲི་མ་དེ་ཟེར་དུས་གློ་བུར་བའི་དྲི་མ་དེ་ཟད་པར་སྤངས་པ་ན་སངས་རྒྱས། ཧ་གོ་སོང་ང་། སངས་རྒྱས་ཟེར་དུས་དེ་འདྲ་ཅིག་རེད་ད། སངས་རྒྱས་པ་དང་། དེའི་གནས་སྐབས་སུ་ཟེར་དུས་དེ་འདྲའི་གི་སངས་རྒྱས་ཡོང་དུས་སངས་རྒྱས་ཟིན་པའི་སངས་རྒྱས་ཀྱི་གནས་སྐབས་སུ། དྲི་བཅས་སེམས་ཀྱི་རང་བཞིན་ཆོས་ཉིད་དེ་དྲི་མེད་སེམས་སམ་རྣམ་མཁྱེན་གྱི་ཆོས་ཉིད་དུ་གྱུར། ངས་ཁ་སང་ལབ་ཡིན་པ། ང་རང་ཚོ་གི་ད་ལྟ་ཨ་ནི་གཅིག་གི་སེམས་ཀྱི་སྟེང་གི་སྟོང་ཉིད་དེ་མ་འོངས་པ་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་ཆགས་ཀྱི་རེད། བྱས་ཙང་འདི་ལབ་ཡོང་དུས། སངས་རྒྱས་ཡིན་ན་ཡང་སངས་རྒྱས་ཀྱི་གནས་སྐབས་ལ་རྣམ་མཁྱེན་ཡོད་རེད། རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་ཡོད་རེད། དེ་ག་འདྲ་རེད་ཟེར་ན་སྔར་སེམས་སྟེང་གི་སྟོང་ཉིད་དེ་ ཨ་ནི་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་གྱུར་པ་རེད། གྱུར་པ་ཡིན་ལ་ཟེར། ཆོས་ཉིད་དུ་གྱུར་པ་ཡིན་ལ། དེ་འདྲའི་རྣམ་མཁྱེན་གྱི་ཆོས་ཉིད་དེ་རང་བཞིན་རྣམ་དག་གི་ཆ་རུ་གྱུར་པའི་ངོ་བོ་ཉིད་སྐུ་ཡིན། ད་དེ་རེད་ད། དེ་འདྲའི་རྣམ་མཁྱེན་གྱི་ཆོས་ཉིད་དེ་ལ་རེད་ད། སངས་རྒྱས་ཀྱི་ས་ལ་ཡང་རྣམ་མཁྱེན་རང་བཞིན་གྱིས་སྟོང་པའི་སྟོང་ཉིད་ཡོད་རེད་བ། འོ་དེ་ག་རེ་རེད། རང་བཞིན་རྣམ་དག་གི་ཆ་རུ་གྱུར་པའི་ངོ་བོ་ཉིད་སྐུ་རེད་ལ་རེད། དེ་ཟེར་དུས་ཙམ་པ་ག་ས་ངོ་བོ་ཉིད་སྐུ་ཡིན་བྱས། ད་དོ་སྣང་སྟེ་ཨ། འདུས་མ་བྱས་པ་རང་བཞིན་རྣམ་དག་གི་སྐུ་ཟེར་ནས་དང་པོ་ཡོན་ཏན་འདི་ཡིན་པ་ད་དེ་རེད། དེ་འདྲ་བའི་ངོ་བོ་ཉིད་སྐུ་དེ་འདུས་མ་བྱས་པ་རང་བཞིན་རྣམ་དག་ཡིན་པས་དེ་ད། འདུས་མ་བྱས་པ་ཟེར་དུས་རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ་རེད་བ། སེམས་ཀྱི་སྟེང་གི་སྟོང་ཉིད་དེ་རྟག་པ་རེད་བ། རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་རྟག་པ་ཡིན་ཙང་རྒྱུ་དང་རྐྱེན་གྱིས་འགྱུར་བ་བཏང་ཡ་ཡོད་མ་རེད། རྒྱུ་དང་རྐྱེན་གྱིས་འདུས་ནས་བྱས་བཞག་པ་ཅིག་མ་རེད། དེ་འདྲ་ཡིན་ཙང་འདུས་མ་བྱས། འདུས་མ་བྱས་ལབ་ཀྱི་འདུག་བ། འདུས་བྱས་ལབ་ན་རྒྱུ་རྐྱེན་འདུས་ནས་བྱས་དགོས་རེད། འདུས་མ་བྱས་ཟེར་དུས་རྒྱུ་དང་རྐྱེན་འདུས་ནས་མ་བྱས་པ་རེད། འདུས་མ་བྱས་པ། རང་བཞིན་རྣམ་དག་ཟེར་ཡོང་དུས་ཙམ་པ། རྣམ་མཁྱེན་རང་བཞིན་གྱིས་སྟོང་པ་དེ་གཉེན་པོའི་སྟོབས་ཀྱིས་མ་རེད། དང་པོ་ནས་རང་བཞིན་གྱིས་སྟོང་སྟོང་མ་རེད་བ། ངས་ཁ་ད་གིན་ནས་ཞུས་ཡིན་པ། ད་གིན་ས་ཁ་སང་སྔོན་མ་ཞུས་ཡིན་པ། སྟོང་ཉིད་ཟེར་མཁན་དང་ཆོས་ཉིད་ཟེར་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསར་པ་བཟོས་ཀྱོག་མ་རེད། ངོ་སྤྲོད་བྱས་པ་རེད། སྟོང་ཉིད་དང་ཆོས་ཉིད་དེ་སངས་རྒྱས་བཅོམ་ལྡན་འདས་མ་བྱོན་གོང་ནས་དང་པོ་ནས་ཡོད་པ་རེད། ཅེས་འདི་ལ་ཡིན་དུས་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད། རྣམ་མཁྱེན་རང་བཞིན་གྱིས་སྟོང་པའི་ཆ་དེ། ཨ་ནི་ག་རེ་ཆགས་རེད། རྒྱུ་དང་རྐྱེན་གྱིས་གསར་དུ་བཅོས་ནས་གཉེན་པོའི་སྟོབས་ཀྱིས་གཅིག་གིས་སྤང་བྱ་སྤངས་ནས་ཐོབ་ཡ་སྐད་ཆ་མ་རེད། ཁོ་རང་རང་བཞིན་ནེ་ཅུ་རལ་ཟེར་དེ་རེད་ད། དེ་འདྲ་ཡིན་ན་འདུས་མ་བྱས་པ། རང་བཞིན་རྣམ་དག་དྲི་མ་དག་ཡ་དེ་དྲི་མ་དག་ཡ་དེ་རང་བཞིན་གྱིས་དྲི་མ་དང་པོ་ནས་མེད་བསྡད་པ་རེད་དེ་བྱས། རང་བཞིན་རྣམ་དག་ཡིན་པས། འདུས་མ་བྱས་པ་རང་བཞིན་རྣམ་དག་གི་ངོ་བོ་ཉིད་སྐུའི་ཡོན་ཏན་རྣམས་ཆོས་སྐུ་ཞེས་བྱ། འོ་ད་དེ་བར་དུ་སངས་རྒྱས་ཀྱི་ས་ལ་ཡོན་ཏན་གཅིག་ཡོད་ཟེར་ཡ་དེ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུའི་ཡོན་ཏན་དེ་རེད། འོ་ད་དེ། བྱས་ཙང་འདི་ཟེར་དུས་སྟོང་པ་ཉིད་དེ་ཏོག་ཙམ་སློབ་སྦྱོང་མ་བྱས་ན་སངས་རྒྱས་ཀྱི་ས་ཡི་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་དེ་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་བ། བྱས་ཙང་སངས་རྒྱས་ཀྱི་ས་ཡི་རང་བཞིན་རྣམ་དག་ཆར་གྱུར་པའི་ངོ་བོ་ཉིད་སྐུ་འགྲེལ་བཤད་རྒྱག་པ་ལ་རྣམ་མཁྱེན་གྱི་སྟེང་གི་སྟོང་ཉིད་དེ་ཁྱད་གཞི་ལ་བཞག་ནས་འགྲེལ་བཤད་རྒྱག་དགོས་འདུག་བ། བྱས་ཙང་དེ་ཡིན་པ་ཡིན་དུས་སྟོང་ཉིད་ཤེས་ཡ་གཅིག་གནད་འགག་གཅིག་རེད། ད་གཉིས་པ་ལྷུན་གྲུབ། གཉིས་པ་ལྷུན་གྲུབ་ཀྱི་ཡོན་ཏན་དེ་ག་འདྲ་རེད་ཟེར་ན། རྣམ་མཁྱེན་གྱི་སྟེང་གི་སྒྲིབ་པ་གཉིས་སྤངས་པའི་མི་གནས་པའི་མྱང་འདས་དེ་ཡིན་ལབ་པ། བྱས་ཙང་རྣམ་མཁྱེན་གྱི་སྟེང་དུ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤངས་པའི་ཡོན་ཏན་ཅིག་ཡོད་རེད། འོ་དེ་ལ་ལྷུན་གྲུབ་ཀྱི་ཡོན་ཏན་ལབ་པ། རྣམ་མཁྱེན་གྱི་སྟེང་གི་སྒྲིབ་གཉིས་སྤངས་པའི་མི་གནས་པའི་མྱང་འདས་དེ་ཡིན། མི་གནས་པ། སྲིད་པ་དང་ཞི་བའི་མཐའ་ལ་མི་གནས་པའི་ཨ་ནི་མྱང་འདས་འགོག་བདེན་ཐར་པ་འོ་དེ་དེ་ཡིན། ད་དེ་ལ་ཡང་ལྷུན་གྲུབ་ལབ་དགོས་རྒྱུ་མཚན་ག་རེ། དེ་ཉིད་དྲི་མ་གློ་བུར་བ་སྤངས་པའི་འགོག་པ་ཡིན་པས་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུའམ་ཆོས་སྐུ་ཞེས་བྱ། ཟེར་ད། ག་རེ་ཟ། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡོན་ཏན། གློ་བུར་རྣམ་དག་གི་ཡོན་ཏན་ལབ་དགོས་ཡ་དེ་གློ་བུར་གྱི་དྲི་མ། འདོད་ཆགས་དང་ཞེ་སྡང་དང་ད་རྡོག་རྡོག་ལབ་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤངས་པ་ཡིན་ཙང་ཨ་ནི་འོ་དེ་རེད། གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། དེ་ཉིད་དྲི་མ་གློ་བུར་བ། དྲི་མ་གློ་བུར་བ་ཟེར་ད་ཧ་གོ་སོང་བ། ཉོན་སྒྲིབ་དང་ཤེས་སྒྲིབ་རེད། ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ཨ་ནི་སྤངས་པའི་འགོག་པ་ཡིན་པས་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུའམ་ཆོས་སྐུ་ཞེས་བྱ། ཨ་ནི་གཉིས་ཕྱིན་ཚར། སངས་རྒྱས་ཀྱི་ཡོན་ཏན་གཉིས་ཕྱིན་ཚར། ད་སངས་རྒྱས་ཀྱི་ཡོན་ཏན་གསུམ་པ་དེ་ག་རེ་རེད། གསུམ་པ། གཞན་གྱི་རྐྱེན་གྱིས་རྟོགས་པ་མིན་པའི་ཡོན་ཏན། གཞན་གྱི་རྐྱེན་གྱིས་རྟོགས་པ་མིན་པའི་ཡོན་ཏན་ཟེར་ག་འདྲ་རེད་ཟེར་ན། དེ་ལྟ་བུའི་ཆོས་སྐུ་དེ་ཉིད་ལ་རེད་ཡ། ཆོས་སྐུ་གཉིས་ཕྱིན་སོང་བས། ཆོས་སྐུ་གཉིས་ག་རེ་ཕྱིན་སོང་། རང་བཞིན་རྣམ་དག་གི་ཆོས་སྐུ་གཅིག་ཨ་ནི་གློ་བུར་རྣམ་དག་གི་ཆོས་སྐུ་གཅིག་གཉིས་ཕྱིན་སོང་ཨ། འོ་དེ་ཟེར་བ་ད། དེ་ལྟ་བུའི་ཆོས་སྐུ་དེ་ཉིད། ཇི་ལྟ་བ་བཞིན་རྟོགས་པ་དེས། ད་དེ་ལ་རྟོགས་པ་དེས་ལབ་མ་སོང་ཨ། ཇི་ལྟ་བ་བཞིན་རྟོགས་པ་ལ། ཇི་ལྟ་བ་བཞིན་རྟོགས་པ་ཟེར་དུས་ཆོས་སྐུ་དེ་གི་གནས་སྟངས་ངོ་མ་ག་འདྲ་ཡོད་པ་ནང་བཞིན་ཤེས་ཐུབ་ཡ་དེ་ལ་རེད། དཔེར་ན་ཕོར་པ་དེ་ཕོར་པའི་གནས་སྟངས་ག་འདྲ་ཡོད་པ་ནང་བཞིན་ཤེས་པ་ལབ་ཡ་དེ་ད་མིག་གི་ཤེས་པ་གིས་ཧ་གོ་ཡ་རེད་མ་གཏོགས། ཕོར་པ་འཛིན་པའི་རྟོག་པ་དེ་གིས་ཕོར་པ་ཤེས་ཀྱི་ཡོད་རེད་དེ། ཕོར་པ་གི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་དེ་ཤེས་ཀྱི་ཡོད་མ་རེད། དེ་བར་དུ་དེ་ལ་ཁ་སང་ཞུས་པ་ནང་བཞིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་གཅིག་གི་བརྒྱུད་ནས་འགྲོ་གི་ཡོད་ཙང་ཏོག་ཙམ་དེ་རེད་བ། ཁ་སང་ངས་ཡིན་ལ་ཡིན་པ། ལག་པའི་གི་བ་ཕྱུགས་ཁོ་རང་ལ་གཏུབ་ཟིན་པ་ཡིན་ན། ད་ལག་པ་དང་བ་ཕྱུགས་གཉིས་དངོས་སུ་འཕྲད་པ་ཡིན་ཙང་བ་ཕྱུགས་ཀྱི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ལག་པ་དེ་གིས་ཟིན་པ་རེད་བ། བ་ཕྱུགས་དེ་དང་ལག་པ་དང་བ་ཕྱུགས་གཉིས་ཀྱི་བར་དུ་ལ་ཡང་ཐག་པ་ཞིག་བཏགས་ནས་ཡོད་པ་ཡིན་ན། ད་ལག་པས་ཀྱི་བ་ཕྱུགས་ཟིན་རེད་ལ་ད་ལབ་དགོས་རེད་དེ། བ་ཕྱུགས་ལ་ཡང་བ་ཕྱུགས་ཀྱི་གནས་སྟངས་ངོ་མ་ག་རེ་ཡོད་པ་ད་ག་རང་ལག་པས་ཀྱི་དཔེ་གཏུབ་ཟིན་གྱི་ཡོད་མ་རེད་བ། ཐག་པ་དེ་ཐག་པ་བརྒྱུད་རེད་བ། བྱས་ཙང་དེ་ནང་བཞིན། ད་གིན་གོང་དུ་བཤད་པའི་སངས་རྒྱས་ཀྱི་རང་བཞིན་རྣམ་དག་ཕྱག་བགྱི་བའི་གི་ངོ་བོ་སྐུ་དེ་དང་གློ་བུར་རྣམ་དག་ཕྱག་བགྱི་བའི་ངོ་བོ་ཉིད་སྐུ་དེ། ཨ་ནི། སོ་སོ་རང་གི་ཉམས་མྱོང་སྒོམ་བརྒྱབ་ནས་རྟོགས་པ་དེ་སྐྱེ་ཡོང་དུས་ཇི་མ་ཇི་བཞིན་ཤེས་ཀྱི་རེད། མི་གཞན་དག་ཅིག་གིས་འགྲེལ་བཤད་བརྒྱབ་ཡོང་དུས་ཤེས་ད་ཤེས་ཀྱི་རེད་དེ་ཇི་མ་ཇི་བཞིན་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་གཞན་གྱི་རྐྱེན་གྱིས་རྟོགས་མི་ནུས་ཞེས་པའི་ཚིག་འདི་གིས་གཞན་གྱི་རྐྱེན་གྱིས་ཇི་ལྟ་བ་བཞིན་རྟོགས་ཐུབ་ཀྱི་མ་རེད། ཇི་ལྟ་བ་བཞིན། ཇི་མ་ཇི་བཞིན་ཤེས་ཀྱི་མ་རེད། ད་དེ་ཟེར་བ་དེ། གསུམ་པ་གཞན་གྱི་རྐྱེན་གྱིས་རྟོགས་པ་མིན་པ་ནི། དེ་ལྟ་བུའི་ཆོས་སྐུ་དེ་ཉིད་ཇི་ལྟ་བ་བཞིན་རྟོགས་པ་དེ་རང་གི་མངོན་སུམ་ཉམས་མྱོང་གི་རྟོགས་ཚུལ་རྫོགས་པ་ལས། རྟོགས་ཚུལ་རྫོགས་པ་ལས། རྟོགས་ཚུལ་རྫོགས། རྟོགས་ཚུལ་ཇི་ལྟ་བ་བཞིན་རྟོགས་དགོས་མ། ཉམས་མྱོང་གི་ཐོག་ནས་རྟོགས་དགོས་རེད་མ་གཏོགས། ཆོས་བཤད་པའི་སྒྲ་དང་རྟོག་པ། རྟོག་པ་ཟེར་བ་དང་། ད་ལྟ་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་ཀྱི་ནང་ནས་རྟོག་པ། རྟོག་པ་རང་ག་བ་ཙམ་གྱིས་ཇི་བཞིན་དུ་རྟོགས་མི་ནུས་པ་ཡིན་ཙང་རྟོགས་པ་རྟོགས་མི་ནུས་པའི་ཡོན་ཏན་ཡིན་པས་དེ་སྐད་བྱ། དེ་རེད་ད། ད་ཧ་གོ་སོང་ང་། སངས་རྒྱས་ཀྱི་རྒྱུད་ཀྱི་ཨ་ནི་རང་བཞིན་རྣམ་པར་དག་པའི་སྐུ་དེ་དང་གློ་བུར་རྣམ་པར་དག་པའི་སྐུ་གཉིས་པོ་དེ། སངས་རྒྱས་ཁོ་རང་གི་ཉམས་མྱོང་གི་ཐོག་ནས་མངོན་སུམ་གྱིས་ཇི་མ་ཇི་བཞིན་ཤེས་ཀྱི་རེད་མ་གཏོགས། ཆོས་བཤད་པ་དང་མི་གཞན་གྱིས་རྐྱེན་བྱས་ནས་ཨ་ནི་ཇི་མ་ཇི་བཞིན་གྱིས་ཤེས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཞན་གྱི་རྐྱེན་གྱིས་རྟོགས་པ་མིན་པའི་ཡོན་ཏན་ཟེར་འདི་རེད་ད། ཡིན་པས་དེ་སྐད་བྱ། བཞི་པ་རང་དོན་གྱི་ཡོན་ཏན་ནི། ད་རང་དོན་གྱི་ཡོན་ཏན་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། གོང་དུ་བཤད་པའི་ཨ་ནི་སྐུ་གཉིས་པོ་དེ་གཞན་གྱི་རྐྱེན་གྱིས་རྟོགས་པ་མེད་པའི་ཡོན་ཏན་ཡིན་པ་བྱས། ད་དེ་འདྲས་ཡིན་བསྡད་མཁན་གསུམ་ཚང་བསྡད་མཁན་གྱི་གསུམ་པོ་དེ། དེ་ལྟ་བུའི་ཡོན་ཏན་དེ་ལྟ་སྟེ། བཞི་པ་རང་དོན་གྱི་ཡོན་ཏན་ནི། དེ་ལྟ་བུའི་ཡོན་ཏན་དང་པོ་དང་ཟེར་ཡ་དང་པོ་ག་རེ། རང་བཞིན་རྣམ་པར་དག་པ། རང་བཞིན་རྣམ་པར་དག་པ་ཡིན་བསྡད་མཁན་གྱི་སྐུ་དེ་བྱས། གཉིས་པ་ཟེར་དུས་ག་རེ་རེད། ཨ་ནི། གློ་བུར་རྣམ་པར་དག་པའི་སྐུ་དེ་བྱས། གསུམ་པ་ཟེར་དུས་ག་རེ། གཞན་གྱི་རྐྱེན་གྱིས་རྟོགས་པ་མེད་པ་བྱས། འདུག་བྱས་ནས་ཡོན་ཏན་དང་པོ་དང་གཉིས་པ་གསུམ་པ་དེ་དེ་བྱས། ད་ཁོ་ལ་རང་དོན་གྱི་ཡོན་ཏན་ལབ་དགོས་རྒྱུ་མཚན་དེ། དེ་འདྲ་བའི་གསུམ་པོ་དེ་གཞན་གྱི་མངོན་སུམ་ལ་སྣང་མི་ནུས་པར་རང་གི་མངོན་སུམ་གྱི་མྱོང་བས་རྟོགས་པ་དང་གཞན་རྟོགས་ཀྱི་ཡོད་པ་ཡིན་ཙང་རང་དོན་གྱི་ཡོན་ཏན། གཞན་དོན་སྒྲུབ་པའི་ཐབས་དངོས་མ་ཡིན་པས། གཞན་དོན་སྒྲུབ་པའི་ཡོན་ཐབས་ད་རེད་དེ་ཐབས་དངོས་མ་རེད། ཐབས་དངོས་མ་ཡིན་པས་ཡོན་ཏན་དེ་གསུམ་ལ་རང་དོན་ཕུན་ཚོགས་ཀྱི་ཡོན་ཏན་ཞེས་བྱ། ད་རང་དོན་ལབ་དགོས་ཡ་དེ་རང་གི་མངོན་སུམ་གྱི་མྱོང་བས་ཤེས་དགོས་ཡ། གཞན་དོན་སྒྲུབ་པའི་ཐབས་དངོས་མ་ཡིན་པ་དེའི་ཆ་ནས་རང་དོན་ཕུན་ཚོགས་ཀྱི་ཡོན་ཏན་ལབ་པ་རེད་ལབ་པ་ད། འོ་ད་དེ་རུ་བྱས་ནས་བཞི་དེ་ཕྱིན། ད་དེ་ནས། ལྔ་པ་དྲུག་པ་བདུན་པ་གསུམ་འདི་བརྒྱད་པའི་ནང་ལ་ཚུད་དགོས་རེད། དེ་ཡིན་ཙང་ད་ལྔ་པ། ཨ་ལེ་དེ་ཞུ་བ། འདི་ཡང་ལབ་ཀྱི་ལབ་ཀྱི་བྱས་ན་ཡག་པོ་ཡོད་རེད། སངས་རྒྱས་ཀྱི་ས་ལ་སྐུ་བཞི་ཡོད་རེད། སྐུ་བཞི། སྐུ་བཞི་ག་རེ་ག་རེ་ཡོད་རེད་ཟེར་ན། ཆོས་སྐུ། ག་ས་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ཨ་ནི། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ། ཨ་ནི་ལོངས་སྐུ་སྤྲུལ་སྐུ་ཟེར་བྱས་ནས་སྐུ་བཞི་ཡོད་རེད་སངས་རྒྱས་ཀྱི་ས་ལ། སྐྱབས་མགོན་རིན་པོ་ཆེ་གིས་མཛད་བཞག་པའི་པཎ་ཆེན་17བསྟོད་པ་མ་རེད། སྐུ་བཞིའི་བདག་ཉིད་ཟེར་གསུང་གི་འདུག་བ། སྐུ་བཞིའི་བདག་ཉིད་ག་ས་ཅིག་ཉི་མའི་གཉེན་ཟེར་གསུང་གི་འདུག་བ། འོ་ད་དེ་རེད། སྐུ་བཞི་སངས་རྒྱས་ས་ལ། ད་ད་གིན་གང་ལ་བཤད་བསྡད་པའི་རང་དོན་ཕུན་ཚོགས་ཀྱི་སྐུ་ཡི་ནང་ལ་བཤད་བསྡད་པའི་ཨ་ནི་ད་གིན་རང་བཞིན་རྣམ་པར་དག་པའི་སྐུ། རང་བཞིན་རྣམ་པར་དག་པའི་སྐུ་ཟེར་ཞིག་འདུག་བ། འོ་འདི་ག་རེ་རེད། ངོ་བོ་ཉིད་སྐུ་རེད། དེ་ནང་བཞིན་གྱི་གློ་བུར་རྣམ་པར་དག་པའི་སྐུ་ཟེར་བཤད་སོང་བ། དེ་ཡང་ངོ་བོ་ཉིད་སྐུ་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ས་ཡི་ངོ་བོ་ཉིད་སྐུ་འདི་ད་གིན་རང་དོན་ཕུན་ཚོགས་ཀྱི་སྐུ་འདི་གི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད། དེ་བར་དུ་འགྲིག་པ་བྱེད། ད་སངས་རྒྱས་ཀྱི་ས་ལ་ཡ་ཡེ་ཤེས་ཆོས་ཀྱི་སྐུ་ཡོད་པ་འདི་ལྔ་པ་འདི་ནས་ཧ་གོ་སྟེ། ལྔ་པ་མཁྱེན་པའི་ཡོན་ཏན་ཟེར་ད་དེ་རེད། མཁྱེན་པའི་ཡོན་ཏན་ནི་དེ་ལྟ་བུའི་རང་དོན་ངོ་བོ་ཉིད་ཀྱི་སྐུ་མངོན་དུ་བྱས་པ་ན། ཇི་སྙེད་པ་ཀུན་རྫོབ་བདེན་པ་དང་ཇི་ལྟ་བ་དོན་དམ་བདེན་པ་སྟེ། བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་མངོན་སུམ་དུ་ཅིག་ཅར་གཟིགས་པའི་རྣམ་མཁྱེན་ཐོབ་པས་མཁྱེན་པའི་ཡོན་ཏན། དེ་ལ་ཡོད་དུས་མཁྱེན་པའི་ཡོན་ཏན་དེ། བདེན་པ་གཉིས་ཀྱིས་བསྡུས་པའི་ཤེས་བྱ་ཚང་མ་ཇི་ལྟ་བ་བཞིན་ཤེས་པའི་རྣམ་མཁྱེན་དེ་ལ་ཟེར་གྱི་འདུག་བ། དེ་འདྲའི་རྣམ་མཁྱེན་དེ་ག་རེ་རེད། ཡེ་ཤེས་ཆོས་སྐུ་རེད། སྐུ་བཞི་གི་ནང་ནས་ག་རེ་རེད། ཡེ་ཤེས་ཆོས་སྐུ། ཨོ་ཡ། ད་ངོ་སྤྲོད་སྤྲོད་ཀྱི་བྱེད་དགོས་རེད་ད། རེད་སོང་ང་། ད་དེ་འགྲིག་སོང་། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ་ག་རེ་སླེབས་སོང་། བརྩེ་བའི་ཡོན་ཏན། དྲུག་པ་བརྩེ་བའི་ཡོན་ཏན་ཟེར་དེ་རེད་ད། བརྩེ་བའི་ཡོན་ཏན་ཟེར་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ལབ་ན། ཐུགས་རྗེ་ཆེན་པོ་ལབ་རེད། ཐུགས་རྗེ་ཆེན་པོ་ལབ་ཡ་དེ་སྙིང་རྗེ་ཆེན་པོ་ལ་ཟེར་དགོས་རེད། ཐུགས་རྗེ་དང་སྙིང་རྗེ་གཉིས་གཅིག་པ་རེད། ཞེ་ས་བརྒྱབ་པ་རེད། ཐུགས་རྗེ་ཆེན་པོ་ཟེར་དུས་སྙིང་རྗེ་ཆེན་པོ། གོམས་པ་མཐར་ཕྱིན་པ། གོམས་པ་མཐར་ཕྱིན་པ་ཟེར་ཡ་དེ། ཐུགས་རྗེ་ཆེན་པོ་སྙིང་རྗེ་ཆེན་པོ་ག་དུས་སྐྱེས་པ་རེད། སྔར་སོ་སོ་སྐྱེ་བོའི་གནས་སྐབས་ལ་ཨ་ནི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྐབས་ལ་ཡང་བྱང་ཆུབ་ཀྱི་སེམས་མ་སྐྱེས་སྔོན་ལ་སྙིང་རྗེ་ཆེན་པོ་སྐྱེས་རེད་བ། སྙིང་རྗེ་ཆེན་པོ་སྐྱེས་ནས་ཨ་ནི་གཞི་ནས་བྱང་ཆུབ་ཀྱི་སེམས་སྐྱེས་རེད་བ། དེ་ནས་ཚོགས་ལམ་རོ། ད་ཚོགས་ལམ་གྱི་གནས་སྐབས་ལ་ཡང་ཚོགས་ལམ་ཆུང་འབྲིང་ཆེ་གསུམ་གྱི་སྐབས་ལ་ཨ་ནི་སྙིང་རྗེ་ཆེན་པོ་སྒོམ་དགོས་ཡོད་རེད། དེ་ནང་བཞིན་གྱི་སྦྱོར་ལམ་གྱི་སྐབས། དེ་ནང་བཞིན་མཐོང་ལམ། དེ་ནང་བཞིན་སྒོམ་ལམ། དེ་འདྲས་བྱས་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བཞིའི་སྐབས་ལ་ཐུགས་རྗེ་ཆེན་པོ་གོམས་གོམས་གོམས་ནས་སངས་རྒྱས་ཡོང་དུས་ཐུགས་རྗེ་ཆེན་པོ་གོམས་པ་མཐར་ཕྱིན་པ་ཡོང་གི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་། སྒྲུབ་བྱེད་ཐུགས་རྗེ་གོམས་ལས་ཏེ་ཟེར་གསུངས་པ་ནང་བཞིན་བྱས། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཟེར་ནས་གསུང་གི་ཡོད་པ་ནང་བཞིན་བྱས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། དབུ་མ་འཇུག་པ་ནང་ལ་དཔལ་ལྡན་ཟླ་བ་གྲགས་པས། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་ཏེ། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་མེད་ལ་ཟེར་ནས་གསུངས་འདུག་བ། བྱས་ཙང་དེ་ཡིན་པ་ཡིན་ན། སྙིང་རྗེ་ཆེན་པོ་ཟེར་ཡ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད་ཟེར་ནས་གསུང་གི་ཡོད་རེད། ད་གང་ལྟར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་ཚོགས་ལམ། གང་ལྟར་བྱང་ཆུབ་ཀྱི་སེམས་སྐྱེས་པའི་སྔ་རོལ་དུ་སྙིང་རྗེ་ཆེན་པོ་ཐོག་མར་སྐྱེས་པ་ནས་བཟུང་སྟེ། སྐྱེས་པ་ནས་སྐྱེས་པ་ལ་ཡ་ཨ་ནི་ཐུགས་བརྩེ་བ་ཆེན་པོ་སྙིང་རྗེ་ཆེན་པོ་བསྒོམས་ནས་མཐར་ཨ་ནི་བརྩེ་བ་མཐར་ཕྱིན་པ་ཆགས། དེ་འདྲ་ཡིན་པ་ཡིན་དུས་དེ། དྲུག་པ་བརྩེ་བ་ནི་ཐུགས་རྗེ་ཆེན་པོ་གོམས་པ་མཐར་ཕྱིན་པས་བརྩེ་བའི་ཡོན་ཏན་ཟེར་དེ་རེད་ད། འོ་ཡ། བརྩེ་བའི་ཡོན་ཏན་དང་། ད་བརྩེ་བའི་ཡོན་ཏན་དེ་གཅིག་བྱས། དེ་ནས་ཐུགས་རྗེ་ཆེན་པོ་ག་ས་བདུན་པ་ནུས་པ་ནི། ད་ནུས་པའི་ཡོན་ཏན། ནུས་པ་ནི། དེ་ལྟར་མཁྱེན་པ་དང་བརྩེ་བ་མཐར་ཕྱིན་པས་རྒྱུ་མཚན་བཀོད། མཁྱེན་པ་དང་བརྩེ་བ་གཉིས་མཐར་ཕྱིན་པ་ཡིན་ཙང་གདུལ་བྱའི་ཁམས་དང་མོས་པ་བསམ་པ་ཇི་ལྟ་བ་བཞིན་མཁྱེན་ཅིང་བརྩེ་བས། ནམ་མཁའ་ཇི་སྲིད་བར་དུ་དུས་ལས་གཡོལ་བ་མེད་པའི་ཕྲིན་ལས་འབད་མེད་ལྷུན་གྲུབ་རྒྱུན་མི་འཆད་པར་འཇུག་པའི་ནུས་པ་དང་ལྡན་པའི་སྒོ་ནས་མཛད་པ་མཛད་པས་ནུས་པའི་ཡོན་ཏན་དང་ལྡན། ད་དེ་ལྟ་ནུས་པ་ཟེར་ཡ་དེ་ཨ་ནི་ནམ་མཁའ་ཇི་སྲིད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཐུབ་པའི་ནུས་པ། འོ། དེ་འདྲའི་གི་ནམ་མཁའ་ཇི་སྲིད་ཀྱི་བར་དུ་སེམས་ཅན་གྱི་དོན་བྱེད་ཐུབ་པའི་ནུས་པ་དེ་ག་འདྲས་བྱུང་བ་རེད་ལབ་ན། མཁྱེན་པ་དང་བརྩེ་བ་མཐར་ཕྱིན་པ་ལ་བརྟེན་ནས་བྱུང་བ་རེད་ལབ་རེད། འོ་ད་དེ་རེད། ནུས་པའི་ཡོན་ཏན་དང་ལྡན་པ་དང་བྱས། ད་ལྔ་པ་མཁྱེན་པའི་ཡོན་ཏན། དྲུག་པ་བརྩེ་བའི་ཡོན་ཏན། བདུན་པ་ནུས་པའི་ཡོན་ཏན་གསུམ་པོ་དེ། ཨ་ནི་གསུམ་པོ་དེ་ལ་བརྒྱད་པ་མིང་དེ་ག་ཚ་བརྒྱད་པའི་ཁོངས་སུ་གཏོགས་ནས། ད་བརྒྱད་པ་ག་རེ། བརྒྱད་པ་གཞན་དོན་གྱི་ཡོན་ཏན་ནི། དེ་ལྟ་བུའི་ལ་ད་གོང་དུ་བཤད་པའི་དེ་ལྟ་བུའི་མཁྱེན་ཟེར་དུས་མཁྱེན་པའི་ཡོན་ཏན། བརྩེ་ཟེར་དུས་བརྩེ་བའི་ཡོན་ཏན། ནུས་ཟེར་དུས་ནུས་པའི་ཡོན་ཏན། དེ་ལྟ་བུའི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་གཞན་དོན་སྒྲུབ་པའི་ཐབས་དངོས་ཡིན་པས་གཞན་དོན་ཕུན་ཚོགས་ཀྱི་ཡོན་ཏན་ཞེས་བྱ། མཁྱེན་སོང་བ་ད། གཞན་དོན་ཕུན་ཚོགས་ཀྱི་ཡོན་ཏན་ཞེས་བྱ། འདིར་སྐུ་བཞིའི་ཕྲིན་ལས་དང་བཅས་པའི་ཡོན་ཏན་རྒྱས་པར་བསམ་འདོད་ན་ལམ་རིམ་ཆེན་མོ་དང་རྒྱུད་བླ་མ་སོགས་ལས་ཤེས་ཤིང་ བསྒོམ་པར་བྱ་བ་གནད་དོ་གསུངས། དེ་བར་དུ་སངས་རྒྱས་དཀོན་མཆོག་དེ་བྱས། ད་འདི་བར་དུ་འགྲིག་སོང་ང་། གཞུག་མ་ཁྱེད་རང་ཚོ་སངས་རྒྱས་དཀོན་མཆོག་ཟེར་དུས་ཙམ་པ་ཨེ་འདྲ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཞེ་དྲག་ཕན་ཐོགས་ཡོད་རེད་ཡ། དེ་བྱས།